གཉིས་པ་རང་རིག་བཀག་པ་ལ་མི་ལྟོས་པའི་རྩོད་པ་སྤོང་བ་ཟེར་ཡ་དེའི་ཁ་ཐུག་དེ་ག་ཡིན་པ་ཡོད། དེ་ལ་རྩོད་པ་དང་ལན་གཉིས་ཡོད་ཀྱི་རེད། ད་དེའི་ནང་ནས་རྩོད་པ་དེ་ཡིན་གྱི་རེད། གལ་ཏེ་རང་རིག་ཡུལ་མེད་ན་རེད་པ་ལ། དེ་རེད་པ་ལ། གལ་ཏེ་རང་རིག་ཡུལ་མེད་ན་རྣམ་ཤེས་དྲན་པ་ཇི་ལྟར་འགྱུར་ཞེས་པས་ད། གལ་ཏེ་རང་རིག་ཡུལ་མེད་ན་གསུང་མཁན་དེ་སུ་རེད་ཟེར་ན་ད་སེམས་ཙམ་པ་རེད་པ། སེམས་ཙམ་པ། གོང་དུ་དབུ་མ་ཐལ་འགྱུར་བ་ད་ཀླུ་སྒྲུབ་ཡབ་སྲས་ཀྱི་ལུགས་ལ་ཆོས་ཐམས་ཅད་རྟོག་པས་ཕར་བཏགས་ཙམ་རེད། མིང་གིས་བཞག་ཙམ་བརྡ་ཙམ་མ་གཏོགས་པས་རང་གི་ངོ་བོར་གྲུབ་པ་རྡུལ་ཙམ་ཡོད་མ་རེད། རྒྱུ་མཚན་དེའི་ཕྱིར་ན། ཆོས་ཐམས་ཅད་རང་གི་ངོ་བོར་མ་གྲུབ་པ་རྒྱུ་མཚན་དེའི་ཕྱིར་ན་ལུགས་འདི་ལ་རང་རིག་ཁས་ལེན་གྱི་མ་རེད། རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་མ་རེད། རང་རྒྱུད་ཀྱིས་བཏགས་ཟེར་མཁན་ཁས་ལེན་གྱི་མ་རེད་ཟེར། རང་རྒྱུད་བཏགས་ཟེར་མཁན་ཁས་ལེན་གྱི་མ་རེད། ཨ་ནི། དེ་ནི་ཅི་ད་འདི། ཐུན་མོང་མ་ཡིན་པའི་དཀའ་གནད་བརྒྱད་ཟེར་མཁན་ཡོད་མ་རེད་པས། འཕགས་པ་ལ་སྟོང་ཉིད་མངོན་སུམ་རྟོགས་པས་ཁྱབ་པ། བདེན་འཛིན་ཉོན་སྒྲིབ་ཏུ་བཞེད་པ། ཞིག་པ་དངོས་པོར་འདོད་པ། ཨ་ནི་ཕྱི་དོན་འཇོག་ཚུལ་ཟེར་ལ་སོགས་པ། ཨ་ན་དེ་ཡོང་གི་དུས་གསུམ་ཐུན་མོང་མ་ཡིན་པའི་འཇོག་ཚུལ་སོགས་པ། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དཀའ་བའི་གནད་བརྒྱད་ཟེར་མཁན་དེ། དེ་ག་རེར་བརྟེན་ནས་འཇོག་པ་རེད་ཟེར་ན། ཐལ་འགྱུར་ཐུན་མོང་མ་ཡིན་པའི་དཀའ་གནད་དེ་ཆོས་ཐམས་ཅད་མིང་ཙམ་བརྡ་ཙམ་མ་གཏོགས་རང་གི་ངོ་བོར་གྲུབ་པ་རྡུལ་ཙམ་མེད་པའི་རྒྱུ་མཚན་དེའི་ཕྱིར་ན། གྲུབ་མཐའ་འོག་མ་རྣམས་ཀྱིས་རང་རིག་ཟེར་མཁན་ཁས་ལེན་གྱི་འདུག་རང་རྒྱུད་ཀྱིས་བཏགས་ཟེར་མཁན་ཁས་ལེན་གྱི་འདུག་རང་གི་མཚན་ཉིད་གྲུབ་པ་ཟེར་མཁན་ཁས་ལེན་གྱི་འདུག་འདི་ཐམས་ཅད་ག་རེའི་སྒོ་ནས་བཤད་པ་རེད་ཟེར་ན། ཆོས་ཐམས་ཅད་བཏགས་དོན་བཙལ་ནས་འཇོག་དགོས་ཀྱི་ཡོད་པ་ཡིན་ཙང་། མ་བརྟགས་མ་དཔྱད་ཚེ་ན་ཐ་སྙད་ཙམ་གྱི་གཞལ་བྱ་འཇོག་མི་ཤེས་པ་བྱས་བྱས། ཆོས་གང་རེ་ཡིན་ན་རང་གི་ངོ་བོ་མེད་ན་བློས་ཕར་བཏགས་པ་ཙམ་ཞིག་གི་གཞལ་བྱ་འཇོག་ཐུབ་ཀྱི་མ་རེད། གཞལ་བྱ་སྐྱོན་མེད་འཇོག་པར་བྱེད་པ་ལ་རང་གི་བློ་ལ་སྣང་ཙམ་གྱི་གཞལ་བྱ་འཇོག་ཤེས་ཀྱི་མ་རེད། ཡུལ་ཁོ་རའི་ངོས་ནས་ཚུར་ཡོད་དགོས་རེད། ཟེར་མཁན་ཤ་སྟག་རེད་པས། ཡུལ་ཁོ་རང་གི་ངོས་ནས་ཚུར་མེད་པ་ལ་བློས་ཕར་བཏགས་གང་ཤར་ཐམས་ཅད་ལ་གཞལ་བྱ་འཇོག་ཤེས་ཀྱི་མ་རེད་ཟེར་མཁན་དེ། ད་རང་རྒྱུད་མན་ཆད་ཚང་མ་ལོག་ལ་རང་གི་མཚན་ཉིད་གྲུབ་པ་ཁས་ལེན་མཁན་གང་ག་གཅིག་གྱུར་རེད་པས། གང་ག་གཅིག་གྱུར་རེད། ད་ཐལ་འགྱུར་བ་འདིའི་ལུགས་ལ་ཆོས་ཐམས་ཅད་ཐ་སྙད་ཙམ་ཞིག་གི་བརྡ་ཙམ་མིང་ཙམ་གྱི་མ་གཏོགས་ཅིག་ལ་རང་གི་ངོ་བོའི་སྒོ་ནས་ཚུར་ཡུལ་ཁོ་རང་གི་ངོས་ནས་ཚུར་གྲུབ་པ་ཟེར་མཁན་དེ་རྡུལ་ཙམ་ཡོད་མ་རེད། རྒྱུ་མཚན་དེའི་ཕྱིར་ན། ཨ་ནི་ལུགས་འདི་ལ་ཨ་ནི་རང་རིག་ཟེར་མཁན་དེ་ཚོ་ཁས་ལེན་མ་རེད། བདེན་འཛིན་ཉོན་སྒྲིབ་ཟེར་མཁན་དེ་འོ་འདི་ཚོ། བདེན་འཛིན་ཉོན་སྒྲིབ་ཞིག་པ་དངོས་པོར་འདོད་པ། འཕགས་པ་ལ་སྟོང་ཉིད་རྟོགས་པས་ཁྱབ་པ་ལ་སོགས་པ། ད་ཐུན་མོང་མ་ཡིན་པའི་དཀའ་གནད་བརྒྱད་ཟེར་བའི་གཙོ་བོ་རང་གི་མཚན་ཉིད་གྲུབ་པ་རྡུལ་ཙམ་མེད་པའི་རྒྱུ་མཚན་དེའི་ཕྱིར་ན། དེའི་ནང་ནས་ད་གཙོ་བོ་ག་རེ་རེད་ཟེར་ན་རང་རིག་ཟེར་མཁན་དེ་རེད་པས། རང་རིག་ཟེར་མཁན་དེ། དཔེར་ན་གྲུབ་མཐའ་འོག་མ་རྣམས་ཀྱིས་རང་རིག་ཟེར་ཁས་ལེན་གྱི་འདུག་གས། སུས་ཁས་ལེན་གྱི་འདུག་མདོ་སྡེ་པས་ཁས་ལེན་གྱི་འདུག་གས། སེམས་ཙམ་པས་ཁས་ལེན་གྱི་འདུག་གས། རྣལ་འབྱོར་སྤྱོད་དབུ་མ་རང་རྒྱུད་པས་ཁས་ལེན་གྱི་འདུག་གས། ཁོང་ཚོ་ཁས་ལེན་གྱི་འདུག་ག་རང་རིག་ཟེར་མཁན་དེ། ད་བྱེ་བྲག་སྨྲ་བས་རང་རིག་ཁས་ལེན་གྱི་མ་རེད་དེ། དེ་རྒྱུ་མཚན་གཞན་དག་རེད། ཁོ་རྣམ་པ་ཁས་མི་ལེན་པའི་རྒྱུ་མཚན། ཡུལ་དང་ཤེས་པའི་སྤོ་རུག་དེ་ལ་རྣམ་པ་ཟེར་མཁན་དེ་ཁས་ལེན་ན་ཡུལ་མ་མཐོང་བར་ཐལ་བའི་ཉེས་པ་ཟེར། ཁོ་རང་གི་ད་ཐུན་མོང་མ་ཡིན་པའི་གྲུབ་མཐའ་གཅིག་རེད་བ། དེ་མ་གཏོགས་པའི་གཞན་ཐམས་ཅད་རང་རིག་ཁས་ལེན་གྱི་རེད། རང་རིག་ཁས་ལེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་ཆོས་ཐམས་ཅད་བཏགས་དོན་བཙལ་ནས་འཇོག་པ་ཡིན་ཙང་། དཔེར་ན་སྔོ་འཛིན་སྔོན་པོ་ཡོད་པ་དེ་ག་རེས་གྲུབ་ཀྱི་རེད་ཟེར་ན། སྔོན་པོ་ཡོད་པ་དེ་ག་རེས་གྲུབ་ཀྱི་རེད་ཟེར་ན། སྔོ་འཛིན་ཚད་མས་གྲུབ་ཀྱི་རེད། སྔོ་འཛིན་མིག་ཤེས་སྔོ་འཛིན་ཚད་མས་ཡུལ་སྔོན་པོ་ཡོད་པ་དེ། ཡུལ་སྔོན་པོ་དེ་དངོས་པོར་གནས་པ་དེ། དངོས་པོ་གནས་ཚུལ་ལ་ཡོད་བསྡད་པ་དེ་སུས་གྲུབ་ཀྱི་རེད་ཟེར་ན། སྔོ་འཛིན་མིག་ཤེས་ཚད་མ་ཡིན་པའི་གནད་ཀྱིས་གྲུབ་ཀྱི་རེད། སྔོ་འཛིན་མིག་ཤེས་གྲུབ་ཀྱི་རེད། ཨ་ན་སྔོ་འཛིན་མིག་ཤེས་ཁོ་རང་ཡོད་པ་དེ། སྔོ་འཛིན་མིག་ཤེས་ཁོ་ཡོད་པ་དེ་གང་གིས་གྲུབ་ཀྱི་རེད། ཁོ་རང་གིས་གྲུབ་ཀྱི་རེད་པས། ཁོ་རང་ངོ་བོ་ཐ་དད་པའི་ཤེས་པ་གཞན་ཞིག་གིས་གྲུབ་ཀྱི་རེད་པས། རང་གིས་གྲུབ་ཀྱི་རེད་ཟེར་ན། ཨ་ནི་སྔོ་འཛིན་ལྟ་བུ་ཁ་ཕྱི་བལྟས་ཤེས་པས་རང་ཉིད་རང་ཉིད་རྟོགས་པ་མི་སྲིད་པའི་ཕྱིར་རོ། ཁོ་ཁ་ཕྱི་བལྟས་ཤེས་པ་འབའ་ཞིག་རེད། སྔོ་འཛིན་ཤེས་པ་ཟེར་མཁན་དེ་ཁ་ཕྱི་བལྟས་ཤེས་པ་འབའ་ཞིག་རེད་མ་གཏོགས་ཁ་ནང་བལྟས་ཤེས་པ་མ་རེད། ཁོ་ཕྱི་རོལ་སྔོན་པོ་ཡུལ་དུ་བྱེད་པའི་ཤེས་པ་འབའ་ཞིག་རེད་མ་གཏོགས། ཁ་ཕྱི་བལྟས་ཤེས་པ་འབའ་ཞིག་རེད་མ་གཏོགས། སྔོ་འཛིན་ཤེས་པ་ལྟ་བུ་ཁ་ཕྱི་བལྟས་ཤེས་པས་རང་ཉིད་རང་ཉིད་རྟོགས་པ་སྲིད་ཀྱི་མ་རེད། རང་གིས་རང་བྱ་བ་བྱེད་ཀྱི་མ། ད་ཁ་སང་མགོ་དེ་ནས་མང་པོ་ཤོད་སོང་བ་དེ་དང་གཅིག་པ་རེད་ཀྱི་རེད། རེ་འབྲས་སོགས་ནས་རང་ལ་རག་ཟེར་བ་དང་། འོ་མང་པོ་སྦྱར་བ། འོ་དེ་ནང་བཞིན་རེད། ད་ན་གཞན་ཁོ་རང་ལས་སྔོ་འཛིན་ཤེས་པ་ལས་གཞན་ཤེས་པ་ཞིག་གིས་གྲུབ་དགོས་རེད་ཟེར་སོང་ན། སྔོ་འཛིན་ཤེས་པ་ཡོད་པ་དེ། སྔོ་འཛིན་ཤེས་པ་དེ་ཡོད་པ་དེ། སྔོ་འཛིན་མིག་ཤེས་ཡོད་པ་དེ། སྔོ་འཛིན་མིག་ཤེས་ཁོ་རང་ལས་གཞན་པའི་ཤེས་པ་གཞན་ཞིག་གིས་གྲུབ་དགོས་རེད་ཟེར་ན། ཨ་ན་དེ་སྒྲུབ་བྱེད་ཤེས་པ་དེ་ཡང་། ཡང་ཤེས་པ་གཞན་ཞིག་དེ་སྒྲུབ་བྱེད་ཤེས་པ་དེ་ཡང་ཤེས་པ་གཞན་ཞིག་ཐུག་ཅེས་ཐུག་མེད་འགྲིག་གི་རེད། ད་ཐུག་ཅེས་ཀྱི་སེམས་ཙམ་པ་ལ་སོགས་པའི་རང་རིག་འདོད་པ་རྣམས་ཀྱི་རིགས་པ་རེད། ད་དེ་འདྲ་ཟེར་དུས་སྐབས་ལ་ད་ན་ཤེས་པ་གཞན་ཞིག་ཡང་ཡོད་མ་རེད། སྔོ་འཛིན་ཁོ་རང་མ་རེད། ཡིན་ན་ཡང་སྔོ་འཛིན་ཁོ་རང་གི་སྟེང་དུ་ཨ་ནི་ཡུལ་སྔོན་པོ་རིག་པའི་ཆ། ཡུལ་སྔོན་པོ་ལ་བྱ་བ་སྔོན་པོ་རིག་པའི་ཆ་ཅིག་ཡོད་རེད། དེ་ལ་སྔོ་འཛིན་མིག་ཤེས་ཟེར་གི་རེད། གཞན་རིག་གི་ཤེས་པ་ཟེར་གི་རེད། སྔོ་འཛིན་མིག་ཤེས་ཁོ་རང་གི་སྟེང་དུ་ཡུལ་སྔོ་འཛིན་རང་ཉིད་མྱོང་ཙམ་གྱི་ཆ་ཅིག་ཡོད་རེད་ཟེར་ཏེ། སྔོ་འཛིན་ཤེས་པ་ཁོ་རང་གི་སྟེང་དུ་སྔོ་འཛིན་རང་ཉིད་མྱོང་ཙམ་གྱི་གསལ་རིག་ཙམ་ཞིག་མྱོང་ཙམ་གྱི་དེ་ནི་ཤེས་པ་ཅིག་རིག་པ་ཅིག་ཤེས་པ་ཅིག་ཡོད་རེད། དེ་ལ་རང་རིག་ཟེར་གྱི་རེད་ཅེས་བྱས། ད་དོ་ཅེས་བྱས། སྔོ་འཛིན་མིག་ཤེས་ཁོ་རང་ལས་ངོ་བོ་ཐ་དད་ད་ཡོད་མ་རེད་དེ། ཁོ་རང་གི་སྟེང་དུ་ཆ་འདྲ་པོ་གཉིས་བྱས་བྱས། ཨ་ནི་ཡུལ་སྔོན་པོ་རིག་པའི་ཆ་འདྲ་པོ་དེ་ལ་གཞན་རིག་ཞེས་པ་སྔོ་འཛིན་མིག་ཤེས། སྔོ་འཛིན་རང་ཉིད་མྱོང་བ་ཙམ་རིག་པའི་ཆ་དེ་ལ་རང་རིག་ཟེར། འོ་འདུག་སེ་བྱས་ད་མདོར་ན་སྔོ་འཛིན་ཤེས་པ་ཁོ་རང་གི་སྟེང་དུ་ཆ་གཉིས་ཡོད་རེད་ཟེར། རང་རིག་ཟེར་མཁན་དེ་ཡོད་རེད། འོ་འདུག་སེ་བྱས་ད། འདུག་གསུང་གི་རེད། བྱས་ཙང་ཀ་འདུག་བྱས་བྱས་ད་དེ་འདུག་བཏགས་དོན་འདྲ་པོ་བཙལ་ནས་དེ་བྱས་ཙང་རང་རིག་འཇོག་ཚུལ་དེ་ག་རེ་ཟེར་ན། ཐ་སྙད་ཙམ་གྱིས་སྔར་ངས་ལས་བསགས་ད་ལྟ་འབྲས་བུ་དེ་མྱོང་ཟེར་མཁན་འདྲ་བ། དེ་འདྲས་ཙམ་གྱིས་ད་ཡུལ་མྱོང་བ་ལ་བརྟེན་ནས་ཡུལ་ཅན་མྱོང་བ་ལ་སོགས་པ་དེ་འདྲས་ཀྱིས་ད་བཞག་མི་ཤེས་པ་བྱས་བྱས་བཏགས་དོན་འདྲ་པོ་བཙལ་ནས་འཇོག་བསྡད་པ་དེ་རེད་ཟེར། ལུགས་འདི་ལ་ཆོས་ཐམས་ཅད་བཏགས་དོན་བཙལ་ནས་འཇོག་མ་དགོས་པ་ཡིན་ཙང་ཨ་ནི་རང་རིག་ཟེར་མཁན་དེ་ཁས་ལེན་གྱི་མ་རེད་ཟེར། རང་རིག་ཟེར་མཁན་དེ་ཁས་ལེན་གྱི་མ་རེད། ཡུལ། སྔོ་འཛིན་གྱི་སྔོན་པོ་མཐོང་བ་རེད། སྔོ་འཛིན་གྱི་སྔོན་པོ་མཐོང་དུས་ག་ལ། སྔོན་པོ་དྲན་པའི་སྟོབས་ཀྱིས་སྔོ་འཛིན་རང་ཉིད་དྲན་གྱི་རེད། ཡུལ་སྔོན་པོ་དྲན་པའི་སྟོབས་ཀྱིས་སྔོ་འཛིན་རང་ཉིད་དྲན་གྱི་རེད། ཞེན་མྱོང་བ་དང་འདྲེས་པ་ལས་དྲན་འགྱུར་བྱེད་པའི་དུག་ཅན་ནོ། ངས་འདི་ནས་སྔོན་པོ་མཐོང་བྱུང་ཟེར་དུས་ག་ལ། ངས་འདི་ནས་སྔོན་པོ་མཐོང་བྱུང་། སྔ་མ་དཔེར་ན་མི་འདྲ་བོ་ད་དཔེར་ན་ལམ་ཁ་ཐོག་པ་ཅིག་ལ་ད་ཅིག་མི་འདྲ་བོ་ཅིག་ངོ་ཤེས་པ་རེད། དེ་རིང་ངོ་ཤེས་པ་རེད། ད་ཕྱིས་སུ་གཞུག་མ་ཡང་ཅིག་ཐུག་འོང་དུས་ག་ལ། ཨོ་འདི་སྔ་མ་ངས་དེ་ནས་ཅིག་ཐུག་བྱུང་བ་དེ་ངོ་ཤེས་པ་དེ་རེད་ཟེར་གྱི་རེད་ཟེར་གྱི་མ་རེད། དྲན་པ་དེ་སྐྱེ་གི་རེད་སྐྱེ་གི་མ་རེད། ཨོ་འདི་སྔ་མ་ངས་དེ་ནས་ཐུག་གི་མི་དེ་རེད་ཨ། དེ་ནས་ས་ཆ་དེ་འདྲ་ཅིག་ལ་ང་ཐུག་བྱུང་། ངོ་ཤེས་བྱུང་། དེ་མི་དེ་རེད་ཨ་བསམ་གྱི་རེད་ཟེར་གྱི་མ་རེད། སྤྱིར་བཏང་ངས་ཟེར་བ་དེ་ཁོ་སྔོ་འཛིན་མིག་ཤེས་ང་རང་ད་མ་རེད་དེ། ངའི་ཆ་ཤས་ཅིག་རེད་བ། ཤེས་པ་དེ་ང་རང་ད་མ་རེད་དེ། ངའི་ཆ་ཤས་ཅིག་ཡིན་པ་ཡིན་ཙང་ཨ་ནི་ངས་ཁོ་མོ་མཐོང་བྱུང་སྙམ་པའི་ཨ་ནི་ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་རང་ཉིད་དྲན་གྱི་རེད། ཨ་ནི་ཡུལ་ཅན་རང་ཉིད་མྱོང་བྱེད་ཤེས་པ་སུ་རེད། རང་ལས་ངོ་བོ་ཐ་དད་པ་རེད་པས། གཞན་ཞིག་རེད་པས། དུ་བཏགས་དོན་བཙལ་དགོས་མ་རེད་ད་དེ། འོ་དུ་གསུངས་ད་དེ་ཟེར་བ་རེད། ད་དེ་མ་ཅི་བློ་ད་ད་གསལ་པོ་ཡོད་རེད། གལ་ཏེ་རང་རིག་ཡོད་མིན་ན། རྣམ་ཤེས་དྲན་པར་ཇི་ལྟར་འགྱུར། ད་དེ་སེམས་ཙམ་པའི་གཙོ་བོ། སེམས་ཙམ་པ་ལ་སོགས་པའི་རང་རིག་འདོད་པ་རྣམས་ཀྱི་རྩོད་པ་རེད། དེ་ནང་ནས་གཙོ་བོ་ད་སེམས་ཙམ་པ་ཅིག་རེད། སྔོ་འཛིན་ཤེས་པ་དེ་སྔོན་པོ་མཐོང་གི་རེད་བ། སྔོ་འཛིན་ཤེས་པ་དེ་སྔོན་པོ་མཐོང་གི་རེད་བ། སྔོ་འཛིན་ཤེས་པ་དེ་སྔོན་པོ་མཐོང་དུས་ག་ལ་ཨ་ནི། སྔོ་འཛིན་རང་ཉིད་མྱོང་བྱེད་རང་རིག་དེ་ཡོད་པ་མ་ཡིན་ན་ཟེར་ཏེ། ད་དེ་སྔར་གྱི་ཤེས་པ་ལ་ཟེར། སྔོ་འཛིན་ཤེས་པ་དེ་སྔར་གྱི་ཤེས་པ། སྔོ་འཛིན་ཤེས་པ་དེ་ལ་ཁོ་རང་མྱོང་བའི་རང་རིག་ཅིག་ཡོད་པ་མ་ཡིན་ན་ཟེར། ཕྱིས་སུ་རྣམ་ཤེས་དེ་དྲན་པ་ག་འདྲས་འགྱུར་གི་རེད་ཟེར། སྔོ་འཛིན་རང་ཉིད་དྲན་གི་རེད་ཟེར། ཡུལ་སྔོན་པོ་བ་དྲན་གི་རེད་བ་ཟེར། སྔོ་འཛིན་རང་ཉིད་དྲན་གི། སྔོན་པོ། ཕྱིས་སུ་སྔོན་པོ་དྲན་པ་དེ་སྔར་སྔོ་འཛིན་གྱིས་མྱོང་བ་ཡིན་ཙང་། སྔོ་འཛིན་གྱིས་སྔོན་པོ་མྱོང་བ་ཡིན་ཙང་དེའི་སྟོབས་ཀྱིས་དྲན་པ་རེད། ད་སྔོ་འཛིན་རང་ཉིད་དྲན་པ་དེ་སྔར་མ་མྱོང་ན་ཕྱིས་དྲན་རྒྱུ་ཡོད་མ་རེད་ཟེར། ཡང་རིགས་པ་ཡོད་ད། རིགས་པ་ཡོད་ཁོ་རང་གི། སྔར་མ་མྱོང་བ་ལ་ཕྱིས་ག་རེ་དྲན་དགོས་རེད་ཟེར་ཏེ། སྔར་མ་མྱོང་བ་ཅིག་ཕྱིས་དྲན་རྒྱུ་མེད་བ་ཟེར། བྱས་ཙང་ཀ་སྔར་སྔོན་པོ་འདྲ་བོ་ད་དཔེར་ན་ཡུལ་འདྲ་བོ་ཅིག་གང་ཡང་རུང་བ་ཅིག་ལས་སྔོན་པོ་འདྲ་བོ་མཐོང་བ་རེད། ཨུཏྤ་ལ་སྔོན་པོ་འདྲ་བོ་མཐོང་བ་རེད། སྔར་ཨུཏྤ་ལ་སྔོན་པོ་ཅིག་མཐོང་བ་རེད། ད་ཕྱིས་སུ་ཨ་ནི། ཡ་ས་ཆ་འདི་འདྲ་ཅིག་ལས་ཨུཏྤ་ལ་སྔོན་པོ་འདུག་བསམ་པའི་དྲན་པ་སྐྱེ་གི་རེད་སྐྱེ་གི་མ་རེད། ངས་ཨུཏྤ་ལ་སྔོན་པོ་མཐོང་སྙམ་པའི་དྲན་པ་སྐྱེ་གི་རེད་སྐྱེ་གི་མ་རེད། སྐྱེ་གི་རེད་བ། དེའི་ཚེ་ན་ཨུཏྤ་ལ་དྲན་པའི་དྲན་པ་སྐྱེ་གི་རེད་པས། ཨུཏྤ་ལ་དྲན་པའི་དྲན་པ་སྐྱེ་བ་དེ་སྔར་ཨུཏྤ་ལ་མིག་ཤེས་དེ་མཐོང་བ་ཡིན་ཙང་དེ་བྱས་པ་རེད་ཟེར་བ་རེད། མིག་ཤེས་དེ་ཨུཏྤ་ལ་མཐོང་བ་ཡིན་ཙང་ད་ཁོ་ད་ལྟ་དྲན་པ་སྐྱེ་བ་རེད། ད་ངས་སྔོན་པོ་མཐོང་སྙམ་པའི་དེ་ང་དེ་སྔོ་འཛིན་མིག་ཤེས་དེ་རེད། ད་ཁོ་རང་ངའི་ཆ་ཤས་ཅིག་ཡིན་ཙང་། དེའི་ཤེས་པ་དེ་དྲན་པའི་དྲན་པ་དེ་ཕྱིས་སུ་སྐྱེ་གི་རེད་བ། དེ་དྲན་པ་དེ་ག་འདྲ་སྐྱེ་བ་རེད། སྔར་མྱོང་བ་མེད་ན་ཕྱིས་དྲན་པ་ཡོང་ཤེས་ཀྱི་མ་རེད། དྲན་པའི་རྟགས་ཀྱིས་མྱོང་བ་གྲུབ་ཀྱི་ཡིན་ཟེར་བ། ད་སེམས་ཙམ་པ་རང་གི་རང་གྲུབ་གྲུབ་འདོད་པ་འདུག་སེ་གྲུབ་པ་རེད། སྔོ་འཛིན་ཆོས་ཅན། ཁྱོད་ལ་མྱོང་བྱེད་ཡོད་དེ། དྲན་པ་ཡོད་པའི་ཕྱིར། དྲན་པའི་རྟགས་ཀྱིས་གྲུབ་པ་རེད། དྲན་པའི་རྟགས་ཀྱིས། སྔོ་འཛིན་མིག་ཤེས་ཆོས་ཅན། ཁྱོད་ལ་རང་རིག་ཡོད་དེ་ཟེར་ན། ད་དབུ་མ་ཐལ་འགྱུར་བ་ལ་སོགས་པས་ཁས་ལེན་གྱི་མ་རེད་བ། ཐད་ཀར་ཁས་ལེན་གྱི་མ་རེད་བ། རང་རིག་ཡོད་དེ་ཟེར་ན་ཁས་ལེན་གྱི་མ་རེད། དེ་ཙང་ཁོ་ན་རྣམ་པ་ཚོས་རང་རིག་སྒྲུབ་པའི་རིགས་པ་དེ་ལ་ག་རེ་བཀོད་དགོས་ཡོད་རེད་ཟེར་ན། སྔོ་འཛིན་ཆོས་ཅན། ཁྱོད་ལ་མྱོང་བྱེད་ཡོད་དེ། ཆོས་ཅན། དྲན་པ་ཡོད་པའི་ཕྱིར་རོ། དྲན་པའི་རྟགས་ཀྱིས་མྱོང་བ་གྲུབ། མྱོང་བ་ལ་ཨ་ནི་རང་མྱོང་དང་གཞན་མྱོང་ཁ་ཚོན་གཉིས་སུ་ཆོད་ཀྱི་རེད། ཡང་ན་མྱོང་བ་ཡོད་ཚར་ན་ཡང་ན་གཞན་མྱོང་ཡིན་དགོས་རེད། ཡང་ན་རང་མྱོང་ཡིན་དགོས་རེད། ད་གཞན་མྱོང་རིགས་པས་ཁེགས་ཟེར་ད་དེ། གཞན་མྱོང་ཡིན་ན་ཐོགས་མེད་དུ་ཡོད་པའི་ཉེས་པ་ཡོད་རེད། གཞན་ཞིག་གིས་མྱོང་དགོས་ཀྱི་ཡོད་ན་དེ་མྱོང་བྱེད་ཤེས་པ་གཞན་ཞིག་འདུག་ཟེར་བྱས་ད་ཐོགས་མེད་དུ་ཡོད་པ་ཡིན། གཞན་མྱོང་རིགས་པས་ཁེགས། རང་མྱོང་ལས་འོས་ཡོད་མ་རེད་ད། དེ་ལ་མདོར་ན་དེར་རང་རིག་ལས་ད་འགྲོ་ས་ཡོད་མ་རེད་ཞེས་བྱས་ད། འདི་སེམས་ཙམ་པ་རྣམས་ཀྱི་རྩོད་པ་རེད། དེ་ལྟར་ང་དེ་སྔོ་འཛིན་མིག་ཤེས་དུས་སུ་སྔོ་འཛིན་མིག་ཤེས་རང་ཉིད་མྱོང་བྱེད་ཤེས་པ་ཅིག་དགོས་ཀྱི་འདུག། སྔོ་འཛིན་མིག་ཤེས་དུས་སུ་སྔོ་འཛིན་རང་ཉིད་མྱོང་བྱེད་ཤེས་པ་ཅིག་མེད་ན་དུས་ཕྱིས་སྔོ་འཛིན་དྲན་པའི་དྲན་པ་དེ་སྐྱེ་སྲིད་ཀྱི་མ་རེད། སྔར་མ་མྱོང་བ་ལ། སྔར་མྱོང་བ་མེད་པ་ལ་དུས་ཕྱིས་དྲན་པ་དེ་སྐྱེ་སྲིད་ཀྱི་མ་རེད་བ་ཟེར་གོ། ད་དེ་རིགས་པ་ཡོད་རེད་གོ། ཡང་འདྲ་བོ་རེད་མ་རེད། སྔར་མ་མྱོང་བ་ལ་དུས་ཕྱིས་དྲན་པ་ག་འདྲ་སྐྱེ་དགོས་རེད་ཟེར་རེད། སྔར་མྱོང་བ་མེད་པ་ལ་དུས་ཕྱིས་དྲན་པ་དེ་ཡོང་གི་མ་རེད་བ་ཟེར། དེ་ཡིན་ཙང་། བྱས་ཙང་། དེ་རང་གལ་ཏེ་རང་རིག་ཡོད་མིན་ན་ཟེར། སྔར་གྱི་སྔོ་འཛིན་ལ་ཟེར་རེད། སྔར་གྱི་སྔོ་འཛིན་ལ་རང་ཉམས་སུ་མྱོང་བའི་རང་རིག་དེ་ཡོད་པ་མ་ཡིན་ན། དུས་ཕྱིས་སྔོ་འཛིན་དྲན་པའི་དྲན་པ་དེ་ག་འདྲས་སྐྱེ་གི་རེད། གལ་ཏེ་རང་རིག་ཡོད་མེད་ན་རྣམ་ཤེས་དྲན་པ་ཇི་ལྟར་རྣམ་ཤེས་དྲན་པའི་དྲན་པ་སྔོ་འཛིན་དྲན་པའི་དྲན་པ་དེ་ཇི་ལྟར་སྐྱེ་གི་རེད། སྔར་མ་མྱོང་པ་ལ་ཕྱིས་དྲན་པ་དེ་འགལ་གི་རེད་ཟེར། འོ་ཐུག་ཟེར་རེད། རྣམ་ཤེས་དྲན་པ་ཇི་ལྟར་འགྱུར། ད་དེ་རྩོད་པ་དེ་དེ་འདྲ་རེད། དེ་ཙམ་འགྲིག་པ་བྱ་ཨ་ལ། ད་གཉིས་པ་ལན་རེད། ད་རང་ལུགས་ལན་ག་རེ་རྒྱག་དགོས་རེད་ཟེར་ན། རང་རིག་ཡོད་མ་རེད། རང་རིག་མེད་ཀྱང་དྲན་པ་སྐྱེ་གི་རེད་ད་དེ། སྔར་གྱི་སྔོ་འཛིན་ལ་ཁོ་མྱོང་བྱེད་རང་རིག་ཟེར་མཁན་དེ་ད་ཡོད་མ་རེད། མེད་ན་དུས་ཕྱིས་སྔོ་འཛིན་དྲན་པའི་དྲན་པ་དེ་སྐྱེ་གི་རེད་པས་ཟེར་ན་དེ་སྐྱེ་གི་རེད། སྔར་མ་མྱོང་བའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ཟེར་ད་དེ། སྔར་མ་མྱོང་ན་ཕྱིས་མ་དྲན་དགོས་མ་རེད། ཕྱིས་དྲན་པ་མེད་དགོས་མ་རེད། དྲན་ཐུབ་ཀྱི་རེད། ཨ་ན་དེ་སྔར་མ་མྱོང་བ་ལ་ཕྱིས་ག་འདྲས་དྲན་གྱི་རེད་ཟེར་ན། ཞེན་མྱོང་བ་དང་འདྲེས་པ་ལས་དྲན་འགྱུར་བྱིས་པའི་དུག་བཞིན་ནོ། ཟེར་ཏེ། ཞེན་མྱོང་བ་དང་འདྲེས་པ་ལས་ཞེན་ཡུལ་མྱོང་བ་དང་འདྲེས་པ་ལས་ཨ་ནི་དྲན་པ་སྐྱེ་བ་རེད། སྔར་སྔོ་འཛིན་གྱིས་སྔོན་པོ་མཐོང་བ་རེད་པས། ཕྱིས་སུ་སྔོན་པོ་དྲན་པ་རེད་པས། ངས་སྔོན་པོ་དྲན། ངས་སྔོན་པོ་དྲན། སྔོན་པོ་མཐོང་བྱུང་། སྔོན་པོ་ང་འདི་ནས་མཐོང་བྱུང་སྙམ་པའི་དྲན་པ་སྐྱེ་དུས་ག་ལ། ཡུལ་ཅན་སྤངས་ནས་ཡུལ་དྲན་པ་མ་རེད། ཡུལ་དང་ཡུལ་ཅན་འདྲེས་པ་དྲན་པ་རེད། དེ་ལ་ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་རང་ཉིད་ཡང་དྲན་པ་སྐྱེ་ཐུབ་ཀྱི་རེད། སྔར་ངས་འདི་ནས་སྔོན་པོ་མཐོང་སྙམ་པའི་ཡུལ་ཅན་སྤངས་ནས་ཡུལ་དྲན་པ་མ་རེད། ཡུལ་དང་ཡུལ་ཅན་འདྲེས་པ་དྲན་པ་རེད། ཡུལ་དང་ཡུལ་ཅན་འདྲེས་པ་དྲན་པ་རེད། སྔར་འདི་ནས་ངས་སྔོན་པོ་མཐོང་བྱས་པ་རེད། ཡུལ་དང་ཡུལ་ཅན་འདྲེས་པ་དྲན་པ་རེད། ཞེན་ཡུལ་མྱོང་བ་ལས་ཡུལ་ཅན་རང་ཉིད་དྲན་པ་སྐྱེ་གི། ཞེན་མྱོང་བ་དང་འདྲེས་པ་ལས་ཏེ། ཡུལ་ཅན་རང་ཉིད་རང་ཉིད་མ་མྱོང་ཡང་ཟེར་གྱི་ཡོད་རེད། ཡུལ་ཅན་རང་ཉིད་རང་ཉིད་མ་མྱོང་ཡང་ཨ་ནི། ཞེན་ཡུལ་མྱོང་བ་དང་འདྲེས་པ་ལས་ཨ་ནི། དྲན་པ་འགྱུར་གྱི་རེད་ཟེར། དྲན་པ་འགྱུར་གྱི་རེད། དྲན་པ་སྐྱེ་ཐུབ་ཀྱི་རེད་ཟེར། སྔོ་འཛིན་ལ་དྲན་པ་སྐྱེ་གི་རེད་ཟེར། དྲན་པ་སྐྱེ་གི་རེད་ཟེར། ཡུལ་ཅན་སྤངས་ནས་ཡུལ་ཁོ་ན་དྲན་པ་མ་རེད་ཟེར། ཡུལ་དང་ཡུལ་ཅན་འདྲེས་པ་དྲན་པ་རེད་ཟེར། དེ་དང་ཡུལ་ཅན་དྲན་པ་སྐྱེ་བར་འགྱུར་གྱི་རེད་ཟེར། རང་རིག་སྟོབས་ཀྱིས་མ་རེད་ཟེར། དཔེ་ཆ་བཞག་པ་ཡིན་ན། བྱིས་པའི་དུག་བཞིན་ནོ། བྱིས་པའི་དུག་བཞིན་ནོ་ཟེར། བྱིས་པའི་དུག་བཞིན་ནོ་ཟེར། དགུན་དུས་སུ་དགུན་གྱི་དུས་སུ་ད་ཕྱི་པའི་ཟེར་ཆོག་མ་རེད། ད་དེ་ཕྱི་པའི་ཟེར་མཁན་དེ་དགུན་གྱི་དུས་སུ། ཕྱི་པའི་ཁོ་རང་ཚང་གི་ནང་ལ་ད་སྒོམ་ཆེན་ཟེར་བ། བ་དུག་བྱས་བྱས་ཁོ་རང་ད་གཉིད་འདྲ་པོ་ཞིག་ཁུག་ཡིན་ན་འདྲ་སྒོམ་དུག་བྱེད་དུ་བསྡད་པའི་གནས་སྐབས་ལ། ཨ་ནི་བྱིས་པའི་ལུས་ལ་རྨུགས་ཀྱི་རེད། བྱིས་པ་ཟེར་ན་ཙི་ཙི་རེད་བ། ཙི་ཙིའི་ལུས་ལ་རྨུགས་ཀྱི་ཡོད་རེད་ཟེར། དེའི་ཚེ་ན་རྨུགས་པ་དེ་ཚོར་གྱི་རེད་ཟེར། རྨུགས་པ་དེ་ཚོར་གྱི་རེད་ཟེར། རྨུགས་པ་དེ། ཙི་ཙིས་རྨུགས་པ་དེ་ཁོ་ཚོར་གྱི་ཡོད་རེད། ཚོར་གྱི་ཡོད་རེད། ཡིན་ནའང་ད་རྨུགས་པ་དེ་ཚོར་གྱི་ཡོད་རེད། ད་དེ་དུས་ཁ་ལ། བྱིས་པའི་སོ་ལ་ཡ། ཕྱོགས་ལ་ཡ་དེ་ཡོད་པ་རེད། དུག་དུག་ཞུགས་ཡོད་རེད། ལུས་ལ་དུག་ཞུགས་འགྲོ་གི་ཡོད་རེད། ཁོ་ཕྱི་པའི་སྒོམ་ཆེན་གྱི་ལུས་ལ་ཡ་དུག་ཕོག་གི་ཡོད་རེད། ཡིན་ན་དེའི་ཚེ་ན་དུག་དེ་མྱོང་གི་མ་རེད། དུག་ཚོར་བ་དེ་ཧ་གོ་གི་མ་རེད། ཚོར་གི་ཡོད་མ་རེད། ད་ཕྱིས་སུ་དཔྱིད་ཀྱི་དུས་སུ་ལ་འབྲུག་སྒྲ་རྒྱག་པ་འགྱུར་བས། འབྲུག་སྐད་རྒྱག་པ་འགྱུར་བ། དཔྱིད་ཀྱི་དུས་སུ་འབྲུག་སྐད་རྒྱག་པ་འགྱུར་བ། ད་དབྱར་ཁ་ཚུར་ཤར་ཡོང་དུས་ཀ་ལ་འབྲུག་སྐད་རྒྱག་པ་འགྱུར་བ། ད་འབྲུག་སྐད་རྒྱག་ཡོང་དུས་ཀ་ལ་ཁོའི་དུག་དེ་ཡར་ལངས་ཡོང་གི་ཡོད་རེད། ད་དེ་སྔར་གྱི་དུག་དེ་ཡར་ལངས་ཡོང་གི་ཡོད་རེད། དུག་དེ་ཡར་ལངས་ཡོང་གི་ཡོད་རེད་ཟེར་རེད། དེའི་ཚེ་ན་ཁོ་བྱིས་པའི་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། ད་སྔར་བྱིས་པས་རྨུགས་པ་ཚེ་ན་དུག་འཇུག་བྱུང་འདུག་སྙམ་པའི་རྟོག་པ་སྐྱེ་གི་རེད་ཟེར་རེད། ད་དེ་དཔེ་དེ་འདྲ་བཤད་པ་རེད་ཡ། རྟོག་པ་སྐྱེ་གི་ཡོད་མེད་མི་ཤེས། ད་དུད་འགྲོ་དེ་འདྲ་ལ་དེ་འདྲ་སྐྱེ་རྒྱུ་ཡོད་ན་མེད་ན་མི་ཤེས་རེད། མི་རེ་ཅིག་ན་དེ་འདྲ་སྐྱེ་གི་རེད་བ། རེད་བ། དུད་འགྲོ་ལ་དེ་འདྲ་སྐྱེ་རྒྱུ་ཡོད་རེད་མ་རེད། སྐྱེ་གི་རེད་སྐྱེ་མ་རེད། སྔར་བྱིས་པས་རྨུགས་པའི་དུས་སུ་ད་དུག་ཞུགས་འདུག་སྙམ་པའི་རྟོག་པ། ད་ཕྱིས་སུ་དུག་འདྲ་པོ་ཞུགས་བྱས་ཁོ་ན་ཚ་ལངས་ཡོང་གི་རེད་བ། ད་དེ་དུག་ཞུགས་ཡོད་པ་ཅག་ཚོར་གི་ཡོད་མེད་མི་ཤེས། ད་ཡང་དེ་དཔེ་དེ་འདྲ་བཤད་པ་རེད་ཡང་དེ། དཔེ་དེ་དེ་འདྲ་བཤད་པ་རེད་ཡང་དེ། དྲན་འགྱུར་བྱིས་པའི་དུག་བཞིན་ནོ་ཟེར་དུས་ག་ལ། སྔར་བྱིས་པའི་ལུས་ལ་རྨུགས་པ་དེ་ཚེ་ན་རྨུགས་པ་དེ་ཚོར་ར་རེད། ཡིན་ན་དེ་ཚེ་ན་དུག་ཞུགས་པ་རེད་དེ་ཞུགས་པ་དེ་ཚོར་ཡོད་མ་རེད་ཁོ། དུས་ཕྱིས་འབྲུག་སྒྲ་གྲགས་ཡོང་དུས་ག་ལ་ད་དུག་ཡར་ལངས་ཡོང་གི་རེད། ན་ཚ་རྒྱག་ཡོང་གི་ད་དེ། ནད་དེ་ཡར་ལངས་ཡོང་གི་རེད། དུག་ལངས་ཡོང་གི་རེད། དེ་ལངས་ཡོང་དུས་ག་ལ་ཡང་སྔར་གྱི་བྱིས་པས་རྨུགས་པའི་ཚེ་ན་ཨ་ནི་དུག་ཞུགས་འདུག་སྙམ་པའི་རྟོག་པ་སྐྱེ་གི་རེད་ཟེར་ད་དེ། ད་ངས་ད་དཔེ་རེད་བ། འགྲིག་གི་རེད། སྐྱོན་ཡོད་མ་རེད་ད། དཔེ་ལ་བཤད་བྱ་བ་རེད་ད་དེ། གཅིག་བྱས་ན་དཔེ་ལ་བཤད་དུས་དཔེ་ཁོ་ཡོད་དགོས་ངེས་ཅིག་རེད་བ། དེ་དཔེ་ཡོད་རེད་ཡོད་མ་རེད་ད་དེ། བྱིས་པའི་ལུས་དེ་ཚེ་ན་དུག་ཞུགས་འདུག་སྙམ་པའི་རྟོག་པ་སྐྱེ་གི་རེད་སྐྱེ་གི་མ་རེད་བྱིས་པ་ལ། བྱིས་པའི་ལ། སྐྱེ་སྲིད་ཀྱི་རེད་སྲིད་མ་རེད། ད་དོན་དུ་ལ། ལྟ་རྒྱུ་ཡོད་རེད། ད་དེ་དཔེ་ཁོ་རང་ལ་ལྟ་རྒྱུ་ཡོད་མཁན་ཅིག་རེད། དཔེ་ཁོ་རང་ལ་ལྟ་རྒྱུ་ཡོད་མཁན་ཅིག་རེད། དྲིན་ཅན་བྱིས་པའི་དུག་བཞིན་ནོ་ཟེར་བ། དྲིན་ཅན་བྱིས་པའི་དུག་བཞིན་ནོ། དུད་འགྲོ་ཟེར་དུས་དེ་འདྲའི་གི། ད་སྔར་འདི་ཟས་པའི་ཟས་འདྲ་པོ་འདི་ཟས་པའི་ན་ཚ་འདི་མྱོང་ཤག་བསམ་བསམ་ཅག་དུད་འགྲོ་ཅག་སྐྱེ་ཡག་ཡོད་ན། ཞེ་དྲག་ཞེ་དྲག་ཁག་པོ་རེད་བ། ད་འགའ་ཤས་འགའ་ཤས་དེ་འདྲ་ཡོད་ན་ཆོག་གི་རེད་བ། ད་ཕལ་ཆེ་བ་ལ་གླེན་ཞིང་གཏི་མུག་པ་རེད་བ། འབྲས་བུ་ག་རེ་ཉམས་སོང་ན་དེ་མ་གཏོགས་ཀྱང་དེ་རྒྱུ་ག་རེ་བྱས་ཡོད་མིན་ད་དེ་ནི་དེ་དུས་སོ་རྒྱག་དུས་དུག་ཞུགས་ཡོད་བ་ད་ཅི་ད། གཞན་ཕར་བྱས་ན་མི་ལ་ཅག་ཚོར་དཀའ་ཡོད། ངས་ད་ཁོ་ར་ན་ཚ་ལྟ་ན་དེ་སྔར་དུག་གི་ན་ཚ་ཡིན་པ་དེ་ཅག་མིས་ཅག་ཚོར་ཨ་ཡོང་། དེང་སང་ཕྲུ་གུ་བརྟག་དཔྱད་བྱས་ན་ནི་དེ་འདྲའི་ཧ་གོ་གི་རེད། ང་ཚོས་ཆོག་གི་མ་བ། ད་ངས་ད་ཞུ་བྱ་དེ་སྐྱོན་མི་འདུག་ད་ཡིན་ན་དེ་སྐྱོན་མི་འདུག་སྤྱིར་བཏང་དེ་དུག་ཟེར་རེད། དཔེ་སྐུ་ཐང་དུག་སུ་བསྐུར་བ་རེད། དཔེ་སྐུ་ཐང་དུག་སུ་བསྐུར་བ་རེད། དྲིན་ཅན་བྱིས་པའི་དུག་བཞིན་ནོ་ཟེར། དགུན་དུས་སུ་བྱིས་པའི་ལུས་ལ་རྨུགས་པ་དེའི་ཚེ་ན་རྨུགས་པ་དང་ཚོར་གྱི་རེད་ཟེར། རྨུགས་པའི་སྡུག་བསྔལ་མྱོང་བ་དེ་མྱོང་གི་རེད་དེ། ཡིན་ན་དུག་ཞུགས་པ་དེ་མ་མྱོང་བ་རེད། ཕྱིས་འབྲུག་སྒྲ་གྲགས་པའི་ཚེ་ན་སྔར་གྱི་དུག་དེ་ལངས་ནས་ན་ཚ་དྲག་པོ་སྐྱེ་གི་རེད། དེའི་ཚེ་ན་སྔར་གྱི་བྱིས་པའི་ལུས་ལ་རྨུགས་པ་དེའི་ཚེ་ན་དུག་ཞུགས་པ་ཡིན་ནོ་སྙམ་དུ་དྲན་པ་སྐྱེ་གི་རེད་ཟེར་བ་ད་དེ། དྲན་པ་སྐྱེ་གི་རེད། བྱས་ཙང་ཀ་ད། དུག་ཞུགས་པ་དེ་སྔར་མ་མྱོང་ན་ཕྱིས་སུ་དྲན་པ་སྐྱེ་གི་འདུག་ག་ཟེར། བྱས་ཙང་སྔོ་འཛིན་དུས་སུ་སྔོ་འཛིན་རང་ཉིད་མ་མྱོང་ཀྱང་ཕྱིས་ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་རང་ཉིད་དྲན་གྱི་རེད། དྲན་གྱི་རེད། ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་རང་ཉིད་དྲན་གྱི་རེད། གཞན་མྱོང་བ་དང་འདྲེས་པ་ལས། གཞན་མྱོང་བ་ཟེར་དུས་གཞན་ཡུལ་མྱོང་བ་དང་འདྲེས་པ་ལས། གཞན་ཡུལ་མྱོང་བ་དང་འདྲེས་པ་ལས་ཡུལ་ཅན་རང་ཉིད་དྲན་པ་སྐྱེ་གི་རེད། གཞན་མྱོང་བ་དང་འདྲེས་པ་ལས་དྲན་འགྱུར་བྱིས་པའི་དུག་བཞིན་ནོ། གཞན་མྱོང་བ་དང་འདྲེས་པ་ལས་དྲན་འགྱུར་བྱིས་པའི་དུག་བཞིན་ནོ། འོ་འདི་དཔེ་བ་བཀོད་པ་ད་དེ། ད་ཡང་སེམས་ཙམ་པས་ཡང་རྟགས་གསལ་གཅིག་བཏང་དགོས་པ་རེད། གལ་ཏེ་དྲན་པའི་རྟགས་ཀྱིས་རང་རིག་གལ་སྲིད་ད་གྲུབ་ཏུ་མེད་ན་ཡང་ད་ཁོ་ན་ཐུགས་སུ་བཏང་བ་རེད་བ། དྲན་པའི་རྟགས་ཀྱིས་རང་རིག་གྲུབ་ཐུབ་མི་འདུག་ཟེར་ན། སྔར་གྱི་སྔོ་འཛིན་དེ་ལ་མྱོང་བ་མེད་ན་ཡང་དུས་ཕྱིས་དྲན་པ་སྐྱེ་ཐུབ་ཀྱི་རེད། དཔེ་ཆ་བཞག་པ་ན་དགུན་གྱི་དུས་སུ་ཨ་ནི་བྱིས་པའི་ལུས་ལ་རྨུགས་པ་དེ་ཙམ་དུག་ཞུགས་པ་རེད་དེ། དུག་ཞུགས་པ་དེ་མྱོང་བ་ཡོད་མ་རེད། ཚོར་ཡོད་མ་རེད། ཕྱིས་སུ་ཨ་ནི་ཁོ་དྲན་པ་སྐྱེ་གི་འདུག་ག་ཟེར། དྲན་པ་སྐྱེ་གི་འདུག་ག་དཔེ་དེ་ནང་བཞིན་རེད་བྱས་བྱས་ད། དབུ་མ་ཐལ་འགྱུར་བས་སེམས་ཙམ་པ་ལ་རྟགས་གསལ་རེད་པས། ཨ་དེ་བཏང་རེད། ད་རྟགས་གསལ་དེ་བཏང་བ་ལ་བརྟེན་ནས་ཡང་སེམས་ཙམ་པས་སླར་ཡང་གལ་ཏེ་དྲན་པའི་རྟགས་ཀྱིས་རང་རིག་མི་གྲུབ་ཆོག་ཀྱང་གྲུབ་ཏུ་མེད་ཀྱང་ད། དྲན་པའི་རྟགས་ཀྱིས་རང་རིག་གྲུབ་པའི་རྟགས་དེ་ད་མ་ཡིན་ན་ཡང་ཟེར་དགོས་པ་རེད། རང་རིག་མི་གྲུབ་པ་མ་གྲུབ་ཀྱང་། དྲན་པའི་རྟགས་ཀྱིས་རང་རིག་མ་གྲུབ་ཀྱང་ཉེ་བའི་རྟགས་ཀྱིས་རང་རིག་གྲུབ་ཀྱི་ཡིན་ཟེར་དགོས་པ་རེད། ཉེ་བའི་རྟགས་ཀྱིས་རང་རིག་གྲུབ་ཀྱི་ཡིན། ཉེ་བའི་རྟགས་ཀྱིས་རང་རིག་གྲུབ། ཉེ་བའི་རྟགས་ཀྱིས་གྲུབ་ཀྱི་ཡིན། ཉེ་བའི་རྟགས་ཀྱིས་གྲུབ་ཀྱི་ཡིན། དེ་ག་འདྲ་ཞིག་རེད་ཟེར་ན། རྐྱེན་གཞན་དག་དང་ལྡན་པ་སྟེ། མཐོང་བྱེད་རང་རིག་རང་ཉིད་རང་གསལ་ན། གྲུབ་པའི་མིག་སྨན་འཇོམས་པ་ལས་བུམ་སྟོང་མེད། འོ་དེ་མ་རེད། ད་དེ་འདི་ལོགས་ཀ་རེད། རྐྱེན་གཞན་དག་དང་ལྡན་པ་ནི་མཐོང་བྱེད་རང་ཉིད་རང་གསལ་ན། ད་དོན་དག་དེ་རེད། རྐྱེན་གཞན་དག་དང་ལྡན་པ་ཟེར་སོང་ན། རྐྱེན་གཞན་དག་དང་ལྡན་པ་ཟེར་དུས་ཏིང་ངེ་འཛིན་སོགས་ཀྱི་རྐྱེན། ད་དཔེར་ན། ལྷའི་མིག་གི་མངོན་ཤེས་འདྲ་པོ་དེ་འདྲ་རེད་པ། གཞན་སེམས་ཤེས་པའི་མངོན་ཤེས་འདྲ་པོ་དེ་འདྲ། འོ་དེ་འདྲའི་མངོན་ཤེས་མང་པོ་ཡོད་རེད་པ། འོ་དེ་འདྲའི་གི་ཏིང་ངེ་འཛིན་ལ་སོགས་པའི་དེ་འདྲའི་རྐྱེན་གཞན་དང་ལྡན་པ་དག་གིས། དེ་དང་ལྡན་པ་དག་གིས། རིང་ན་གནས་པའི་ས་འོག་གི་གཏེར་དང་། གཏེར་ལ་སོགས་པ་དོན་དག་མཐོང་ཐུབ་ཀྱི་རེད་པ། རེད་པ། ལྷའི་མིག་གི་མངོན་ཤེས་ཟེར་མཁན་འདྲ་པོ་དེ་འདྲ་དང་དེ་འདྲ་གྲུབ་པ་ཡིན་ན། ཨ་ནི་ཅིག་ཐག་རིང་པོ་ལ་གནས་པའི་ས་འོག་གི་གཏེར་ལ་སོགས་པ་དོན་དག་ཡང་མཐོང་ཐུབ་ཀྱི་རེད་པ། ཏིང་ངེ་འཛིན་གྱི་རྐྱེན་གཞན་དང་ལྡན་པ་དག་གིས། རེད་པ། ཏིང་ངེ་འཛིན་གྱི་རྐྱེན་གཞན་དང་ལྡན་པ་དག་གིས། རིང་ན་གནས་པའི་དཔག་ཚད་མང་པོ་ལ་ཡོད་པའི་དངོས་པོ་ཡང་མཐོང་ཐུབ་ཀྱི་རེད། དཔེ་ས་འོག་ལ་དཔག་ཚད་མང་པོ་འོག་ན་ཡོད་པའི་དེ་ནི་གཏེར་གྱི་ལ་སོགས་པ་དེ་འདྲ་ཡང་མཐོང་ཐུབ་ཀྱི་རེད། རིའི་ཁོག་པ་ལ་སོགས་པ་དེ་འདྲ་ལ་ཡོད་པའི་དེ་ནི་གཏེར་ཁ་ལ་སོགས་པ་དེ་འདྲ་ཡང་མཐོང་ཐུབ་ཀྱི་རེད་པ། རེད་པ། མངོན་ཤེས་དང་ལྡན་པ། མངོན་ཤེས་ཟེར་བ་དང་མིག་གི་མངོན་ཤེས་ལ་སོགས་པ་དེ་འདྲ། མིག་སྨན་སྦྱོར་བ་ལ་སོགས་པ་དེ་འདྲ་ཡོད་རེད་པ། འོ་མཐོང་ཐུབ་ཀྱི་རེད། རྐྱེན་གཞན་དག་དང་ལྡན་པ་ནི། རིང་ན་གནས་པ་དོན་དག་གསལ་པོ་མཐོང་གི་ཡོད་ན་ཟེར་རེད། མཐོང་ཕྱིར། དེ་ཡིན་ན་ཐག་ཉེ་ས་ལ་ཡོད་པ་དེ་དག་ཨ་ཅང་བརྗོད་མེད་རེད། ཐག་རིང་པོ་ལ་ཡོད་པའི་ས་འོག་གི་གཏེར་ཡང་མཐོང་གི་ཡོད་ན་ཨ་ནི་ད། ཨ་ནི་རང་གིས་རང་མ་མཐོང་བ་ཟེར་གི་མ་རེད་པ། དེ། ཉེ་ས་ནས་ཡོད་པ་དེ་དག་མཐོང་དང་མཐོང་། རིང་ན་གནས་པའི་ས་འོག་གཏེར་མཐོང་ཚོ་མཐོང་གི་འདུག་ག་ཟེར། ད་དེ། བྱས་ཙང་ཉེ་བའི་རྟགས་ཀྱིས་སྒྲུབ་ཀྱི་ཡིན་ཟེར། ཐག་རིང་པོ་དུ་མཐོང་ན་ཉེ་བ་དེ་དག་ཡིན་ད་ཡིན་ཟེར། ད་མཐོང་ད། བྱས་ཙང་རང་གིས་རང་སེལ་གྱི་རེད། རང་གིས་རང་མཐོང་གི་རེད། ཐག་རིང་པོ་ན་ཡོད་པའི་ས་འོག་གི་གཏེར་ལ་སོགས་པ་དེ་ཚོ་ལ་མཐོང་ཐུབ་ཀྱི་འདུག་ག། དེ་མཐོང་ན་ཨ་ནི་ཐག་ཉེ་ས་ལ་ཡོད་པ་ད་རང་གིས་རང་ད་ཅིས་མ་སེལ་ཏེ་སེལ་བ་བྱེད་ཀྱི་རེད། སེལ་བ་བྱེད་ཀྱི་རེད། རང་གིས་རང་སེལ་གྱི་རེད། མཐོང་གི་རེད། རིག་གི་རེད་ཞེས་པའི་སྐད་ཆ་རེད་ད། འོ། ཏིང་ངེ་འཛིན་སོགས་ཀྱི་རྐྱེན་ཤིན་ཏུ་ལྡན་པ་དག་གིས་ཡུལ་དང་དུས་དང་ཤིན་ཏུ་དེ་ནི་བསྐལ་པའི་ཕ་རོལ་ཏུ། བསྐལ་པའི་ཕ་རོལ་ཏུ་ཆུད་པའི་དེ་ནི། དེ་ནི་དངོས་པོ་དེ་ཚོ་དེ་ནི། མངོན་ཤེས་ཀྱིས་མཐོང་གི་རེད། དེ་མཐོང་གི་ཡོད་ན་ཟེར་རེད། ཤིན་ཏུ་ཉེ་བའི་ཨ་ནི། ཤིན་ཏུ་ཉེ་བའི་ཨ་ནི་སེམས་རང་ཉིད་གསལ་བ་དང་། གསལ་བའམ་མཐོང་དགོས་ཏེ། ཤིན་ཏུ་ཐག་རིང་བ། གཟུགས་ཕྲ་མོ་མཐོང་ན་ཉེ་བའི་ཨ་ནི་གཟུགས་རགས་པ་མཐོང་བ་དགོས་པ་ད་རེད་བྱས་བྱས། འོ་ཐུགས་བྱས་བྱས་ད་དོན་དག་དོ་ཟེར་བ་རེད། རྐྱེན་གཞན་དག་དང་ལྡན་པ་ནི་མཐོང་ཕྱིར། མཐོང་བའི་ཕྱིར་ན་ཟེར། མཐོང་བའི་ཕྱིར་ན། ཤེས་པ་རང་ཉིད་ཀྱི། དེ་ནི་རང་། ད་ནི་ཤིན་ཏུ་ཉེ་བ་ཡིན་ཙང་ཨ་ནི་མཐོང་གི་རེད། རང་གསལ་གི་རེད་ཟེར། དེ་བས་ཀྱང་མཐོང་གི་རེད་ཟེར། དེ་བས་ཀྱང་མཐོང་གི་རེད་ཟེར། དེ་བར་དུ་ད་ཡང་སླར་ཡང་སེམས་ཙམ་པས་རྩོད་པ་ཅིག་རེད་པས། རྩོད་པ་ཅིག་རེད། ད་དེ་ཕར་ཁ་ལོ་ཡང་རྩོད་པ་དེ་དབུ་མ་ཐལ་འགྱུར་བས་ཕར་བཀག་དགོས་རེད་པས། དེ་ཁྱེད་རང་གི་རྟགས་དེར་ཁྱད་པར་ཡོད་མ་རེད། ཐག་རིང་པོ་དེ་མཐོང་ན་ཐག་ཉེ་བ་དེ་མཐོང་དགོས་པའི་ངེས་པ་ཡོད་མ་རེད་ཟེར་ཏེ། ཐག་རིང་པོ་ས་འོག་གཏེར་ལ་སོགས་པ་དེ་ཚོ་མཐོང་ན་ཐག་ཉེ་ས་དེ་ཡོད་པ་དེ་དེ་མཐོང་གི་མ་རེད་ཟེར་ཏེ། མཐོང་དགོས་ཀྱི་མ་རེད་ཟེར། མཐོང་དགོས་ཀྱི་མ་རེད་ཟེར། ག་རེ་ཟེར་ན། གྲུ་པས་མིག་སྨན་སྦྱོར་བ་ལས། བུམ་སྟོང་མིག་སྨན་ཉིད་འགྱུར་མིན་ཟེར། ད་དེ། རྟགས་དེ་མ་ངེས་པ་རེད་ཟེར་བ་རེད། ངེས་པ་ཡོད་མ་རེད་ཟེར། ད་ཡང་མིག་སྨན་ཟེར་ཅིག་མིག་ལ་ཡ་རྫས་བྱུག་བྱས། རྫས་བྱུག་བྱས་བྱས་མིག་སྨན་ཟེར་མཁན་ཅིག་བསྐུར་རྒྱུ་ཡོད་རེད་པས། རྫས་ཟེར་མཁན་ཅིག་གྲུབ་བྱས་བྱས་མིག་ལ་ཡ་རྫས་དེ་ཚོ་བསྐུ། ད་མངོན་ཤེས་མ་ཡིན་ན་ན། མ་རེད་པས། མངོན་ཤེས་ལ་སོགས་པ་དེ་འདྲས་དེང་གི་དེ་ཏིང་ངེ་འཛིན་གྱི་རྐྱེན་གཞན་དག་དང་ལྡན་པ་ཏིང་ངེ་འཛིན་ལ་སོགས་པ་དེ་འདྲས་དེ་ན་གཞན་སེམས་ཤེས་པའི་མངོན་ཤེས་ལ་སོགས་པ་དེ་འདྲས་དང་དེ་འདྲས་ཤེས་མི་དགོས་པ་རེད་པ། ད་གལ་སྲིད་དེ་འདྲས་མ་ཡིན་ན་རྫས་གྲུབ་རྒྱུ་ཡོད་རེད། རྫས་དེ་འདྲས་གྲུབ་བྱས་བྱས་གྲུ་པས་མིག་སྨན་ཟེར་མཁན་དེ་རྫས་དེ་འདྲས་གྲུབ་བྱས་རྫས་དེ་ཚོ་མིག་ལ་བྱུག་དེ་འདྲས་བྱས་པ་ཡིན་ན་མིག་གིས་ས་འོག་གི་གཏེར་མཐོང་སོང་མཐོང་གི་ཡོད་རེད་དེ། རྫས་ཀྱི་ནུས་པའི་ཁྱད་པར་ཏེ། རྫས་ཀྱི་ནུས་པའི་ཁྱད་པར་འདྲ་པོ་དེ་འདྲ། དཔེར་ན་ང་རང་ཚོ་རྫས་འགའ་ཤས། རྩྭ་འགའ་ཤས། རི་ལ་སོགས་པ་དེ་འདྲ་རྩྭ་འགའ་ཤས་ཡོད་དེ་རྩྭ་འགའ་ཤས་ལག་པ་འཆང་འདུག་བྱས་པ་ཡིན་ན་རྡོ་ལ་སོགས་པ་དེ་ཚོ་པགས་རྫས་རྫས་བྱས་རྫས་བཞག་གི་ཡོད་རེད། ཁོ་དེ་སྒོམ་རྒྱག་རྒྱག་དགོས་མ་རེད། རྟོག་པ་རྒྱག་རྒྱུ་དེ་འདྲ་བྱེད་དགོས་མ་རེད། ཁོ་རྩྭ་ཁོ་རའི་ནུས་པ་རེད་པས། རྩྭ་ཁོ་རའི་ནུས་པས་ཨ་ནི་ཁོ་ཅིག་དུ་བ་རྡོ་ལ་སོགས་པ་དེ་ཚོ་གང་ག་ལ་པགས་རྫས་རྫས་རྫས་འགྲོ་གི་ཡོད་རེད། པགས་རྫས་རྫས་རྫས་འགྲོ་གི་ཡོད་རེད། དེ་ཚོ་གང་ག་རྫས་ཀྱི་ནུས་པ་རེད་པས། ནུས་པ་རེད་པ། དེ་ནང་བཞིན་གྲུ་པས་མིག་སྨན་ཟེར་དུས་ག་ལ་དེ་འདྲས་ཀྱི་ད་མིག་སྨན་གྱི་སྦྱོར་སྡུད་བྱས་པའི་དེ་འདྲས་ཀྱི་རྫས་འགྱུར་གྱི་ནུས་པ་ལ་བརྟེན་ནས། དེ་འདྲས་ལ་བརྟེན་ནས་ཨ་ནི་མིག་གིས་ས་འོག་གི་གཏེར་དེ་ཚོ་མཐོང་གི་ཡོད་རེད། གྲུ་པས་མིག་སྨན་སྦྱོར་བ་ལས་བུམ་སྟོང་ཟེར། རིང་ན་གནས་པའི་ས་འོག་གི་དེ་ནི་བུམ་པ་ལ་སོགས་པ་དེ་ཚོ། གཏེར་ལ་སོགས་པ་དེ་ཚོ་མཐོང་གི་རེད། ཡིན་ན་ཉེ་བའི་མིག་སྨན་མིག་ལ་བསྐུས་བཞག་པའི་མིག་སྨན་རང་ཉིད་མིག་གིས་མཐོང་གི་རེད་པས། ཨ་ནི་མིག་གི་སྤུ་གུ་འདི་ཤ་པགས་དེ་ཚོ་མིག་གིས་མཐོང་གི་རེད་པས། ང་རང་ཚོ་འདྲ་པོ་ཆ་བཞག་པ་ཡིན་ན་གཞན་དག་དཔེ་འདི་མ་གོ་མ་རེད། ད་ང་རང་ཚོ་མིག་གིས་ཆུ་ཕ་རོལ་རི་ལ་སོགས་པ་ཁང་པ་དེ་ཚོ་མཐོང་གི་འདུག་པས། དེ་ནས་ད་ནི་སེ་ར་དབུ་དེ་མཐོང་གི་འདུག་པས། མཐོང་གི་འདུག་ག། ཉེ་ས་ལ་ཡོད་པའི་འདི་པགས་པ་དེ་མཐོང་གི་འདུག་གས། འདི་མིག་སྤུ་དེ་མཐོང་གི་འདུག་གས། ཐག་ཉེ་ས་ལ་ཡོད་མིག་སྤུ་དེ་མཐོང་གི་འདུག་གས། མཐོང་གི་མི་འདུག་ག། གཞན་ཕར་བཞག་འདི་མིག་རིལ་རིལ་རིལ་འདི་མཐོང་གི་འདུག་གས། འདི་སྤྲིན་པ་དཀར་པོ་དེ་སྤྲིན་པ་དཀར་པོ་ཞིག་འདུག་དེ་མཐོང་གི་འདུག་གས། མཐོང་གི་མི་འདུག་ག། མཐོང་གི་མི་འདུག་ག། དེ་ཚོ་ཐག་རིང་པོ་དེ་མཐོང་ན་ཐག་ཐུང་དུ་མཐོང་ཡང་ཁྱབ་མི་འདུག་ག། ཁྱབ་མི་འདུག་ག་ཟེར། བྱས་ཙང་ཀ། མཐོང་མི་འདུག་ག་ཟེར། ཐག་རིང་པོ་དེ་མཐོང་ན་ཐག་ཐུང་དུ་མཐོང་དགོས་མ་རེད་ཟེར། ངེས་པ་མི་འདུག་ག་ཟེར། གྲུ་པས་མིག་སྨན་སྦྱོར་བ་ལས། བུམ་སྟོང་མིག་སྨན་ཉིད་མི་འགྱུར། ཉིད་མ་ཡིན་ཟེར། ཉིད་འགྱུར་མིན་ཟེར། མཐོང་བར་འགྱུར་བ་མ་ཡིན་ཟེར། མཐོང་བར་འགྱུར་བ་མ་ཡིན་པ་བཞིན་ནོ། གྲུ་པས་མིག་སྨན་ཟེར་དུས་ད་རྫས་འདྲ་པོ་ཅིག་གི་ནུས་པ་ཡིན་པ་རེད་ཁོ། དེ་འདྲས་ཀྱི་གྲུ་པས་མིག་སྨན་ཟེར་མཁན་གྱི་རྫས་ཀྱི་ནུས་པ། སྔགས་དང་རྫས་ཀྱི་ནུས་པ་ལ་བརྟེན་ནས། སྔགས་དང་རྫས་ཀྱི་ནུས་པ་ལ་བརྟེན་ནས་ཨ་ནི་ཁོ་དེ་དོན་དུ་བྱུག་བྱེད་དུས་ཨ་ནི་ཅིག་ས་འོག་བུམ་པ་ལ་སོགས་པ་དེ་འདྲ་མང་པོ་མཐོང་ཐུབ་ཀྱི་ཡོད་པ་རེད། ག་རེ། མིག་སྨན། ཨོ་མིག་སྨན་ཟེར། མིག་སྨན། མིག་སྨན་ཟེར། མིག་སྨན། མིག་སྨན་ཟེར། གྲུབ་པའི་མིག་སྨན་ཟེར། ང་རང་ཚོ་དབང་འདྲ་པོ་དེ་འདྲ་གནང་དུས་ལ་མིག་ལ་མིག་སྨན་ཅིག་ཡིན་གཅིག་བྱས་ན་དེའི་དུས་ལ་ཅིག་རེད་བ། ཆོས་རབ་ཏུ་སྟོང་ཉིད་མངོན་སུམ་དུ་གཏོང་ཡག་ཆེད་དུ་དེ་ནི་ཡིན་པའི་སྐད་ཆ་རེད། ཡིན་ང་རང་ཚོ་དབང་བསྐུར་དུས་ལ་མིག་ལ་ཡ་སྨན་ཅིག་བྱུག་གི་འདུག་བ། མིག་སྨན་ཟེར་མཁན་ཅིག་དགོས་ཀྱི་འདུག་བ། འོ་དེ་ཚོ་འདྲ་པོ་ཅིག་རེད། རིག་སྔགས་ཀྱིས་གྲུབ་པའི་མིག་སྨན་ཟེར་གི་རེད། རིག་སྔགས་ཀྱི། སྔགས་དང་རྫས་ཀྱི་ནུས་པ་རེད། སྔགས་དང་རྫས་ཀྱི་ནུས་པ། སྔགས་ཀྱི་ནུས་པ་རེད། ད་དེ་སྔགས་དང་རྫས་ཀྱི་ནུས་པ་རེད། སྔགས་དང་གཙོ་བོ་སྔགས་ཀྱི་ནུས་པ་ཡིན་གྱི་རེད། རིང་ན་གནས་པའི་ས་འོག་གཏེར་མཐོང་དང་མཐོང་གི་རེད། ཡིན་ན་ཡང་ཉེ་བའི་རང་གི་མིག་ལ་བསྐུས་པའི་དེ་ནི་མིག་སྨན་ཁོ་རང་མཐོང་གི་རེད་པས་ཟེར་ན། མཐོང་མ་རེད་བ། མཐོང་མ་རེད་བ། བྱས་ཙང་ཀ་ཉེ་བའི་རྟགས་ཀྱིས་ད་རང་རིག་གྲུབ་ཐུབ་ཀྱི་མ་རེད། དྲན་གྱི་དྲན་པའི་རྟགས་ཀྱིས་རང་རིག་གྲུབ་ཐུབ་མ་ཐུབ་པ་བཞིན་དུ་ད་ཉེ་བའི་རྟགས་ཀྱིས་རང་རིག་ཡང་གྲུབ་ཐུབ་ཀྱི་མ་རེད། དེ་ཙམ་དུ་མ་ཟད་པའི་རང་རིག་ཡོད་པར་གནོད་བྱེད་ཡོད་རེད་ད་དེ། གྲུབ་ཐུབ་རང་རིག་དྲན་པའི་རྟགས་ཀྱིས་ཉེ་བའི་དྲན་པ་དང་ཉེ་བའི་རྟགས་ཀྱིས་རང་རིག་གྲུབ་མ་ཐུབ་པ་མ་ཟད་རང་རིག་འདོད་པ་ལ་གནོད་བྱེད་ཡོད་རེད། ད་ཡང་སེམས་ཙམ་པ་རེད། ཡང་སེམས་ཙམ་པས་འདིར་ཟེར་རེད། ཇི་ལྟར་མཐོང་འདོད་ཤེས་པ་དག་དེ་ནི་འགག་པ་འོ་མ་ད། ད་ཡང་དེ་ཕལ་ཆེར་རྩོད་པ་དེ་ཤུགས་ལ་མཐོང་བ་འདྲ། ལན་དེ་དངོས་སུ་མཐོང་འདུག་བ། ལན་དེ་དངོས་སུ་མཐོང་འདུག་བ། རྩོད་པ་དེ་ཤུགས་ལ་མཐོང་བ་རེད། གལ་ཏེ་རང་རིག་ཡོད་པ་མ་ཡིན་ན་ཟེར་རེད། གལ་ཏེ་རང་རིག་ཟེར་བ་ཅིག་རང་རིག་ཟེར་མཁན་ཅིག་མེད་ན། ཤེས་པ་རང་ཉིད་རང་རིག་གི་རང་རིག་ཟེར་མཁན་ཅིག་མེད་ན་གཞན་ཡུལ་མྱོང་མཁན་གྱི་གཞན་རིག་ཟེར་མཁན་ཅིག་དེ་ཡོང་ཤེས་ཀྱི་མ་རེད། ད་ཡང་དེ། ཤེས་པ་ཁོ་རང་མྱོང་མཁན་གྱི་རང་རིག་ཟེར་མཁན་དེ་མེད་ན་ཤེས་པའི་ཡུལ་མྱོང་བའི་གཞན་རིག་ཟེར་མཁན་དེ་དེ་བཞག་ཤེས་ཀྱི་མ་རེད། རང་རིག་ཡོད་པ་མེད་ན་གཞན་རིག་ཟེར་མཁན་དེ་ཡོང་གི་མ་རེད། གཞན་རིག་ཤེས་པ་དེ་མེད་ན་ཨ་ནི་མིག་རྣ་བ་སྣ་ལྕེ་ལུས་ལ་སོགས་པ་དེ་ཚོ་ཤེས་པ་དེ་ཚོ་དེ་ལ་བརྟེན་པའི་དབང་པོ་ལྔ་ལ་བརྟེན་པའི་ཤེས་པ་དེ་ཚོ་ད་ཡོང་གི་མ་རེད། དེ་མེད་ན་མཐོང་བ་དང་ཐོས་པ་དང་ད་མཐོང་འདོད་ཤེས་པ་མཐོང་འདོད་ཡུལ་ཐམས་ཅད་ད་མེད་པར་འགྱུར་གི་རེད། མེད་པར་འགྱུར་གི་རེད། ད་དེ་སེམས་ཙམ་པའི་ཡང་རྩོད་པ་རེད། གལ་ཏེ་རང་རིག་ཡོད་མེད་ན། ཤེས་པ་རང་ཉིད་ལ་རང་རིག་མེད་ན། ཨ་ནི་གཞན་ཡུལ་མྱོང་བའི་གཞན་རིག་ཤེས་པ་ཟེར་མཁན་དེ་ཡོང་ཤེས་ཀྱི་མ་རེད། དེ་མེད་ན་རང་རིག་དེ་ཡོད། དེ་མེད་ན་མཐོང་འདོད་ཟེར་མཁན་དེ་ཚོ་བྱ་བྱེད་མཐོང་འདོད་འགྲོ་འོང་ཟེར་མཁན་དེ་ཚོ་རྣམ་གཞག་ཐམས་ཅད་ད་ཨ་ནི་ད་འཐད་ཀྱི་མ་རེད་ཟེར། རྒྱུ་མཚན་དེའི་ཕྱིར་ན་རང་རིག་ཡོད་དགོས་རེད་ཟེར་བྱས་ད་དོན་དག་དེ་ཟེར་བ་རེད། ད་དེ་ལ་རང་ལུགས་ཀྱི་ལན་ལ་འདི་སྐྱོན་ཡོད་མ་རེད་ཟེར་ཏེ། རང་རིག་མེད་ན་མཐོང་འདོད་ཤེས་པ་ཐམས་ཅད་མེད་པར་འགྱུར་བའི་སྐྱོན་ཡོད་མ་རེད། སྐབས་འདི་མཐོང་འདོད་ཤེས་པ་མེད་པར་འགྱུར་ཁས་ལེན་གྱི་མ་རེད་ཟེར། ཇི་ལྟར་མཐོང་འདོད་ཤེས་པ་དག་མཐོང་ཟེར་དུས་ག་ལ་མིག་གིས་གཟུགས་མཐོང་བ། ཐོས་ཟེར་དུས་རྣ་བས་སྒྲ་ཐོས་པ། ཤེས་པ་ཟེར་དུས། ད་དེ་རིམ་པས་བྱེད་དུས་རྣ་བས་སྒྲ་ཐོས་པ། ཨ་ནི་སྣ་ཡིས་དྲི་ཚོར་བ། ལྕེས་རོ་མྱོང་བ། ལུས་ཀྱིས་རེག་བྱ་ཤེས་པ་ལ་སོགས་པ་རེད་པས། འོ་དེ་ལྟ་བུ་མཐོང་འདོད་ཉི་ཚེ་བ་དེ་དག་སྐབས་འདི་ནས་དགག་པར་བྱ་བ་མ་ཡིན་ཏེ། བྱས་ཙང་དབུ་མ་ཐལ་འགྱུར་བའི་ལུགས་འདི་ལ་གཟུགས་སྒྲ་དྲི་རོ་རེག་བྱ་བཀག་དགོས་མ་རེད། འདི་ཐམས་ཅད་མེད་པ་མ་རེད་ཟེར། ང་རང་ཚོ་བློ་ལ་ཇི་ལྟར་སྣང་བ་ནང་བཞིན་ཡུལ་དང་རང་ངོས་ནས་ཡུལ་ཁོ་རང་ངོས་ནས་ཚུར་གྲུབ་པ་དེ་ཡོད་མ་རེད་མ་གཏོགས་ཅིག་ལ་འདི་ཐ་སྙད་འདི་ཚོ་གང་ག་ཐ་སྙད་སོར་བཞག་རེད། ཡོད་རེད། ད་ང་རང་ཚོ་དགག་བྱ་ཁྱབ་ཆེ་བ་འདོད་པའི་ལུགས། དགག་བྱ་ཁྱབ་ཆུང་བ་འདོད་པའི་ལུགས། ད་དེ་འདྲ་བྱས་བྱས་མང་པོ་ཡོད་མ་རེད་པས། ང་རང་ཚོ་བོད་སྔ་མོ་སྔ་རབས་པ་ཕལ་ཆེ་བ། བོད་སྔ་རབས་པ་ཕལ་ཆེ་བ་ད་ག་རེད། སྣང་བ་འདི་ཐམས་ཅད་དགག་བྱ་ཡིན་ཟེར་ད་དེ། འདི་ཐམས་ཅད་སྣང་བ་འདི་ཐམས་ཅད་དགག་བྱ་རེད། དབུ་མའི་རིགས་པས་བཀག་དགོས་རེད། འདི་ཐམས་ཅད་དོན་ལ་ཡོད་མ་རེད་ཟེར་ད་དེ། མཐོང་འདོད་ཤེས་པ་འདི་ཚོ་ཡོད་མ་རེད། མཐོང་ཡག་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་འདི་ཐམས་ཅད་ཡོད་མ་རེད་ཟེར་ད་དེ། དོན་ལ་ཡོད་མ་རེད། འཁྲུལ་པ་རེད། འཁྲུལ་སྣང་རེད། ད་དེ་ཕལ་ཆེར་རང་རྗེ་ཡབ་སྲས་ད་གསལ་ཤོས་རེད། རྗེ་ཡབ་སྲས་མ་གཏོགས་པའི་རྗེ་ཡབ་སྲས་ཀྱི་གོང་ན་ཕལ་ཆེར་རང་ད་དབུ་མ་སྔ་རབས་གང་ག་ཕལ་ཆེར་དེ་རེད་ད། དགག་བྱ་ཁྱབ་ཆེ་བ་འདོད་མཁན་ཤ་སྟག་རེད། སྣང་བ་འདི་ཐམས་ཅད་དགག་བྱ་རེད་ཟེར་གི་རེད། རེད། སྣང་བ་འདི་ཐམས་ཅད་དགག་བྱ་རེད་ཟེར་གི་རེད། མ་རིག་པས་བསྒྲིབས་པའི་དབང་གིས་མ་རིག་པས་བསླད་པ་རྣམས་ལ་སྣང་བ་འདི་ཡོད་རེད། དེ་མ་རིག་པའི་དབང་གིས་བྱུང་བ་རེད། མ་རིག་པ་ཟད་པ་དག་ལ་སྣང་བ་འདི་ཡོད་མ་རེད། སྣང་བ་འདི་ཐམས་ཅད་མ་རིག་པའི་དབང་གིས་བྱུང་བ་རེད། དེ་ལྟར་འདི་ཐམས་ཅད་ཨ་ནི་ད་དགག་བྱ་མཐར་ཐུག་དེ་རེད། འདི་ཐམས་ཅད་ད་དོན་དམ་དཔྱོད་བྱེད་རིགས་པས་བཀག་དགོས་རེད། དོན་དམ་དཔྱོད་བྱེད་རིགས་པས་བཀག་དགོས་རེད། འདི་ཡོད་མ་རེད། འདི་ཐམས་ཅད་ཡོད་མ་རེད། གཟུགས་སྒྲ་དྲི་རོ་རེག་བྱ། མིག་དང་རྣ་དང་སྣ་ཡང་ཚད་མ་མེད། མདོ་ཁོ་རང་ནང་ལ་ཡོད་རེད་པས། མིག་གི་རྣམ་པར་ཤེས་པ་ཚད་མ་མ་རེད། རྣ་ཡི་རྣམ་པར་ཤེས་པ་ཚད་མ་མ་རེད། ལྕེ་ཡི་རྣམ་པར་ཤེས་པ་ཚད་མ་མ་རེད། ལུས་ཀྱི་རྣམ་པར་ཤེས་པ་ཚད་མ་མ་རེད། མདོ་ཁོ་རང་ནང་གསུངས་མི་འདུག་ག། མིག་དང་ཡིད་དང་སྣ་དང་ག་ལ། གལ་ཏེ་གཅིག་པུ་དེ་དག་ཚད་ཡིན་ན། གཅིག་པུ་འཕགས་པའི་ལམ་གྱིས་ཅི་ཞིག་བྱ། འདི་ཐམས་ཅད་ཚད་མ་ཡིན་ན། མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་དང་ཡིད་འདི་ཚོ་གང་ག་ཚད་མ་ཡིན་ན། ཨ་ནི་དེ་ལས་ལྷག་པའི་འཕགས་པའི་ཚད་མ་ཟེར་མཁན་བསྟེན་ནས་དགོས་པ་ག་རེ་ཡོད་རེད། འདི་ཚད་མ་ཡིན་ན་འགྲིག་གི་འདུག་ག། འོ་དེ་འདྲ་བྱས་བྱས་ད་དེ་འདྲས་གསུང་མཁན་ཡོད་རེད། དེ་འདྲས་གསུངས་བྱས་དབུ་མ་སྔ་རབས་པ་ཕལ་ཆེ་བས་འདི་ཐམས་ཅད་དགག་བྱ་རེད་ཟེར། དོན་དམ་དཔྱོད་བྱེད་རྟགས་ཀྱི་དགག་བྱ་རེད་འདི་ཐམས་ཅད། དགག་བྱ་རེད་ཟེར་རེད། དེ་ཡིན་ཙང་ཐ་སྙད་ཙམ་དུ་མ་བརྟགས་མ་དཔྱད་ཟེར་ན་ཐ་སྙད་ཙམ་དུ་ཡོད་རེད། ཡིན་ན་དེ་ཡོད་པའི་གོ་ཆོད་ཀྱི་མ་རེད། མ་རིག་བག་ཆགས་ཀྱི་བློ་ལ་མ་རིག་བག་ཆགས་ཀྱིས་བསླད་པའི་བློའི་སྣང་བ་ལ་ཁོ་ཡོད་རེད། དེ་ཡོད་པའི་གོ་ཆོད་ཀྱི་མ་རེད། མདོར་ན་འདི་ཐམས་ཅད་ཡོད་མ་རེད། འོ་དེ་རེད་ཟེར་གྱི་རེད་པས། བོད་དབུ་མ་སྔ་རབས་ཕལ་ཆེར་ད་ག་ད་བྱས་ཟེར་མ་བྱུང་གོང་གི་ཕལ་ཆེར་དབུ་མ་ཕལ་ཆེར་ད་ག་རེད་ད། ད་ལྟ་ཡང་ཕལ་ཆེར་ར་ང་རང་ཚོ་ཅེ་ས་སྐྱའི་ཆོས་ཡིན་ན་རེད། བཀའ་བརྒྱུད་ཆོས་ཡིན་ན་རེད། རྙིང་མའི་ཆོས་ཡིན་ན་རེད། ལྷག་པར་དུ་རྙིང་མའི་ཆོས་ལ་དགག་བྱ་རེད་ཟེར་གྱི་རེད། ཟེར་རྐྱང་རེད་ད། འདི་ཐམས་ཅད་དགག་བྱ་རེད་ཟེར་གྱི་རེད་ད། ཡོད་མ་རེད་ཟེར་གྱི་རེད། མིག་ཚད་མ་མ་ཡིན་ཟེར། སྣ་ཚད་མ་མ་ཡིན་ཟེར། ལྕེའི་རྣམ་པར་ཤེས་པ་ཚད་མ་མ་ཡིན་ཟེར། ཐ་སྙད་དུ་ཚད་མ་རེད་ཟེར། ཚད་མ་རེད་པས་ཟེར་ན་མ་རེད་ཟེར། ཐ་སྙད་དུ་ཚད་མའི་གོ་ཆོད་མ་རེད། ཐ་སྙད་དུ་ཡོད་པའི་གོ་ཆོད་མ་རེད། འདི་ཐམས་ཅད་མ་རིག་བག་ཆགས་ཀྱིས་བསླད་པའི་དབང་གིས་འཁྲུལ་སྣང་རེད། མ་རིག་བག་ཆགས་ཀྱི་འཁྲུལ་པ་དེ་མ་ཟད་བར་དུ་ཡོད་རེད། མ་རིག་བག་ཆགས་དེ་འཁྲུལ་པ་དེ་ཟད་སོང་ན་ཡོད་མ་རེད། དེ་འདྲ་གསུང་གི་རེད་པ། དེ་འདྲ་འདྲ་པོ་གསུང་གི་རེད་ད་དེ། བྱས་ཙང་ཀ་དེ། དེ་འདྲ་གསུང་མཁན་མང་པོ་ཡོད་རེད། ད། ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་ཐུན་མོང་མ་ཡིན་པ་འདྲ་པོ་ཅིག་ད་རྗེ་ཡབ་སྲས་ཀྱིས་བཀྲལ་ཡོང་དུས་ག་ལ། ད་ག་རེ་གསུང་གི་རེད་ཟེར་ན། འདིའི་ནང་ལ་ཡོད་པ་ནང་བཞིན་རེད། ཇི་ལྟར་མཐོང་འདོད་ཤེས་པ་དག། དེ་ནི་དགག་པར་བྱ་མ་འདི། སྤྱོད་འཇུག་ནང་ལ་ད་ག་ནང་བཞིན་འདུག་བ། དེ་ལྟར་མཐོང་འདོད་ཤེས་པ་དག། དེ་ནི་དགག་པར་བྱ་མ་འདི། འདི་བཀག་དགོས་མ་རེད་ཟེར། འགོག་ཐུབ་ཀྱི་མ་རེད། འདི་ཡོད་པ་ཙམ་གྱིས་སྡུག་བསྔལ་སྐྱེ་གི་མ་རེད། འདི་བཀག་དགོས་མ་རེད་ཟེར་ཏེ། འགོག་ཐུབ་ཀྱི་མ་རེད་ཟེར་རེད། དེ་ལྟར་ད་ངི་ད་དུ་ད་རང་ལུགས་དེར་ད་དེ་ལྟར་མཐོང་འདོད་ཤེས་པ་དག་ཟེར་དུས། གོང་དུ་བཤད་པ་དེ་ལྟར་འོ་ན་དེ་ལྟར་ན་དེ་ལྟར་ནི་གཟུགས་མཐོང་བ་དང་སྒྲ་ཐོས་པ་དང་ཨ་ནི་འོ་ད་རེག་བྱ་ཤེས་པ་ལ་སོགས་པའི་ཤེས་པ་ཉི་ཚེ་བ་དེ་དག་ནི་སྐབས་འདི་ནས་དགག་པར་བྱ་བ་རེད་པས་ཟེར་ན། སྐབས་འདི་དབུ་མ་ཐལ་འགྱུར་བའི་དབུ་མའི་སྐབས་འདིར་བཀག་རྒྱུ་རེད་པས་ཟེར་ན་མ་རེད་གསུངས་པ་རེད། འདི་ནི་དགག་པར་བྱ་མིན་ཏེ། ཁོ་ཚད་མ་རེད། གང་དུ་ཡང་འགོག་ནུས་ཀྱི་མ་རེད། ཁོ་རྒྱབ་རྟེན་སྟོབས་དང་ལྡན་པ་ཅིག་རེད། རྒྱབ་རྟེན་སྟོབས་དང་ལྡན་པ་ཅིག་རེད། འགོག་ནུས་ཀྱི་མ་རེད་ཟེར་བ་རེད། དེ་ནི་སྡུག་བསྔལ་རྒྱུར་གྱུར་པའི་བདེན་པར་གཏོགས་པ་འགོག་བྱ་ཡིན། ཨ་ན་སུ་བཀག་དགོས་རེད་ཟེར་ན། སྐབས་འདི་བཀག་རྒྱུ་དེ་སུ་རེད་ཟེར་ན། སྐབས་འདི་དབུ་མ་ཐལ་འགྱུར་བའི་ལུགས་ལ་དབུ་མའི་སྐབས་དབུ་མའི་དགག་བྱ་གཏན་ལ་དབབ་པ་དེ་ཟེར་ན། ད་འགོག་དགོས་ཡ་དེ་སུ་རེད། གཟུགས་སྒྲ་དྲི་རོ་རེག་བྱ་རི་ར་བ་ཁང་ཁྱིམ་དེ་བཀག་དགོས་རེད་པས་ཟེར་ན། དེ་བཀག་དགོས་མ་རེད། དེ་སྡུག་བསྔལ་སྤྲད་གི་མ་རེད། རིའི་སྡུག་བསྔལ་སྤྲད་པ་མ་རེད། རྡོ་ཡི་སྡུག་བསྔལ་སྤྲད་པ་མ་རེད། ས་ཡི་སྡུག་བསྔལ་སྤྲད་པ་མ་རེད་ཟེར་ཏེ། སྡུག་བསྔལ་སྤྲད་མཁན་དེ་མ་ཟེར་ཏེ། གཅིག་ནི་རི་ར་བ་ཁང་ཁྱིམ་དེ་བཀག་ཐུབ་ཀྱི་མ་མ་རེད་པས། འདི་ལྟར་འཛིན་པའི་མིག་ཤེས་ལ་སོགས་པ་དོན་དག་ཁོ་རང་རྒྱབ་རྟེན་ཚད་མ་ཡོད་པ་རེད། འགོག་ཐུབ་ཀྱི་མ་རེད། འགོག་ནུས་ཀྱི་མ་རེད། བཀག་དགོས་ཀྱི་མ་རེད། ཁོས་སྡུག་བསྔལ་སྐྱེ་གི་མ་རེད། ཁོས་སྡུག་བསྔལ་སྤྲད་ཀྱི་མ་རེད། དེ་ཙམ་ཞིག་གིས། དེ་ཙམ་ཞིག་སྡུག་བསྔལ་སྤྲད་ཀྱི་མ་རེད། ཨ་ན་སྐབས་འདི་སྡུག་བསྔལ་སྤྲད་མཁན་སུ་རེད། འགོག་དགོས་ཡ་སུ་རེད་ཟེར་སོང་ན། བདེན་པར་གཏོགས་པ་འགོག་བྱ་ཡིན་ཟེར་འདུག་གས། འདི་ནི་སྡུག་བསྔལ་རྒྱུར་གྱུར་པའི་བདེན་པར་གཏོགས་པ་བཟློག་བྱ་ཡིན། འོ་ད། སྡུག་བསྔལ་ཀུན་གྱི་རྒྱུར་གྱུར་པའི་བདེན་པར་འཛིན་པ་དེ་འདི་ལྡོག་དགོས་རེད། འདིའི་ཞེན་ཡུལ་ལྡོག་དགོས་རེད་མ་གཏོགས་གཅིག་ལ། ཐ་ ཐ་སྙད་པའི་ཆོས་ཉི་ཚེ་བ་འདི་དག་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ། དེ་དག་འཛིན་པའི་དབང་པོ་ཤེས་པ་ལ་སོགས་པ་འདི་དག་ཐམས་ཅད་དེ་བཀག་དགོས་མ་རེད་ཟེར། འདི་འགོག་དགོས་མ་རེད་ཟེར། ལྡོག་དགོས་མ་རེད་ཟེར། འདི་ཙམ་ཞིག་དགྲ་བཅོམ་པ་ལ་ཡོད་རེད། ངའི་ཆོས་གོས། ངའི་སྣམ་སྦྱར། ངའི་ལྷུང་བཟེད། སངས་རྒྱས་ལ་ཡོད་རེད་པས། ཡོད་རེད་པས། སངས་རྒྱས་ཡོ་བྱད། སངས་རྒྱས་ཉན་ཐོས། སངས་རྒྱས་ལྷུང་བཟེད། དེ་ཙམ་ཞིག་དགྲ་བཅོམ་པ་ལ་ཡོད་རེད། སྡུག་བསྔལ་སྤྲད་མ། དེ་ཙམ་ཞིག་སངས་རྒྱས་ལ་ཡོད་རེད། བྱས་ཙང་ང་དེ་ཚོ་བཀག་དགོས་ཡ་ཡོད་མ་རེད་ལ། དེ་འགོག་དགོས་དོན་མི་འདུག་ཟེར། དེ་དགག་བྱ་མ་རེད་ཟེར། གཅིག་ནས་བཀག་ཐུབ་ཀྱི་ཡ་མ་རེད། གཅིག་ནས་འགོག་དགོས་ཀྱི་ཡ་མ་རེད། འདིས་གང་ཡང་བྱེད་ཀྱི་མ་རེད་དེ། འདི་ཙམ་ཞིག་དགྲ་བཅོམ་པ་ལ་ཡོད་རེད། འདིས་སྡུག་བསྔལ་སྤྲད་ཀྱི་ཡོད་མ་རེད། ཐ་སྙད་དེ་དག་འགོག་ནུས་ཀྱི་མ་རེད། བཀག་ན་བཀག་ན་ག་རེ་བཀག་དགོས་ར། ཡང་ན་ལུང་གིས་བཀག་དགོས་ར། རིགས་པས་བཀག་དགོས་ར། ད་ཐ་སྙད་དེ་དག་མེད་ན་ཨ་ནི་ལུང་རིགས་ཡང་མེད་པ་རེད་པས། གཟུགས་སྒྲ་དྲི་རོ་རེག་བྱ་མིག་གི་རྣམ་པར་ཤེས་པ་ལ་སོགས་པ་འདི་ཐམས་ཅད་མེད་ན། ཨ་ནི་ལུང་ཟེར་མཁན་རིགས་པ་ཟེར་མཁན་དེ་ཡོང་ཤེས་ཀྱི་རེད་པས། ཡོང་གི་མ་རེད་པ། ད་བྱས་ཙང་འདི་ཐམས་ཅད་བཀག་མ་རེད། འགོག་ཐུབ་ཀྱི་མ་རེད། འདི་འགོག་ན་སུས་འགོག་དགོས་རེད། ལུང་དང་རིགས་པས་འགོག་དགོས་རེད། ལུང་དང་རིགས་པས་འགོག་ན། ལུང་དང་རིགས་པ་འགོག་བྱེད་ཀྱི་ལུང་དང་རིགས་པ་ཁོ་རང་མེད་པ་ལ། ཨ་ནི་སུས་བཀག་དགོས་རེད། ཡོད་མ་རེད་པ། འདི་འགོག་ན་སུས་འགོག་དགོས་རེད། ལུང་གིས་བཀག་དགོས་རེད། རིགས་པས་བཀག་དགོས་རེད། རེད་པ། གཞན་ག་འདྲས་བཀག་དགོས་རེད། གཞན་བཀག་ཡ་ཡོད་མ་རེད་པ། ཁོ་དགག་དགོས་རེད། དགག་བྱ་རེད་ཟེར་གི་འདུག་ན། དགག་དགོས་ཀྱི་རེད། དགག་དགོས་ཀྱི་རེད། འདི་འགོག་དགོས་ཀྱི་རེད་ཟེར་ན་སུས་འགོག་དགོས་རེད། ལུང་གིས་འགོག་དགོས་རེད་པ། རིགས་པས་འགོག་དགོས་རེད་པ། འདི་འགོག་བྱེད་ལུང་དང་རིགས་པ་མེད་པ་ད་ཁོ་ལུང་དང་རིགས་པ་ཡང་ཞིབ་མོ་གྲུབ་པ་ཞིག་རེད་པ། ཆོས་ཐམས་ཅད་ཞིབ་མོ་གྲུབ་ན་ལུང་དང་རིགས་པ་ཞིབ་མོ་གྲུབ་རེད་པ། རེད་པ་ཡ། ཡ། བྱས་ཙང་ཀ། ད་ནི་སྐབས་དེ་འགོག་པར་བྱེད་རྒྱུ་དེ་ཟློག་པར་བྱེད་རྒྱུ་དེ་སུ་རེད་ཟེར་ན། སྐབས་འདི་དབུ་མའི་ལྟ་བ་གཏན་ལ་འབེབས་པ་དེའི་ཚེ་ན། དོན་དམ་དཔྱོད་བྱེད་རྟགས་ཀྱིས་འགོག་དགོས་ཡག་གི་དགག་བྱ་དེ་ག་རེ་རེད་ཟེར་ན། འདི་ནི་སྡུག་བསྔལ་རྒྱུར་གྱུར་པའི་བདེན་པ་རྟོག་པ་ལྡོག་བྱ་ཡིན། ན་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པའི་བདེན་པར་འཛིན་པའི་བདེན་འཛིན་ཡུལ་དང་བཅས་པ་དེ་སྐབས་འདི་ལྡོག་བྱ་རེད་ད་དེ། སྡུག་བསྔལ་ཀུན་གྱི་རྒྱུར་གྱུར་པའི་བདེན་འཛིན་དེ། རྨོངས་པའི་དབང་གིས་ད་མ་རིག་པ་ལས། མ་རིག་པའི་དབང་གིས་ད་ནི་ད་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པ་ནས། འགྲོ་བ་འཁྱམས་གྱུར་པ་ཟེར། འདི་མི་ཤེས་པའི་དབང་གིས། རྨོངས་པའི་དབང་གིས་ད་འགྲོ་བ་ཐམས་ཅད་ཨ་ནི་འཁོར་བ་ལ་འཁྱམས་པར་གྱུར་པ་རེད། སྡུག་བསྔལ་གནས་ལ་འཁྱམས་པ་རེད་པས། འོ་འདིའི་རྒྱུར་གྱུར་པ་དེ། འོ་འདི་ད་ག་རེ་སུ་རེད་ཟེར་ན་བདག་འཛིན་དེ་བདེན་འཛིན་ཟེར་མཁན་དེ། ཆོས་གང་སྣང་ཐམས་ཅད་དེ་དང་དེ་རང་རེད་བསམ་པ་ཞེན་པ་དེ། བློས་ཕར་བཞག་པའི་སྣང་བ་མེད་པ་ཡུལ་ཁོ་རང་ངོས་ནས་ཁ་སང་ང་རང་ཚོ་སྒྱུ་མ་མཁན་གྱི་རྟ་ཟེར་མཁན། ཟླ་བ་གྲགས་པའི་གཏམ་རྒྱུད་ཟེར་མཁན་ཅིག་བཤད་པ་རེད་པས། བཤད་པ་རེད་པ། ཨོ་ཧའི། དེ་བཤད་དུས་ག་ལ་ཨ་ནི་དེ་པོ་རུ་དེ་ག་ལ་ད། ཅིག་ཁོ་ལ་སྡུག་བསྔལ་ག་ཚོད་བྱུང་སོང་། ལ་ལུང་མང་པོ་བརྒྱབ། དེ་ནས་ལུང་སྟོང་ཅིག་ལ་གཡུག་དེ་ནས་ཆུང་མ་ཅིག་དང་འཕྲད། སྤུ་གུ་མང་པོ་བྱུང་། དོན་ཚོ་རིམ་པས་རིམ་པས་ཤི་བྱས་བྱས། དེ་ནས་སྐྲ་ཡང་དཀར་པོ་ཆགས་བྱས། དེ་ནས་པས། མི་ཡུལ་ལ་མེད་པའི་སྡུག་བསྔལ་འདྲ་པོ་ཅིག་མྱོང་བ་སོང་ངས། འདི་ཐམས་ཅད་ག་པར་ཐུག་སོང་། གནས་ཚུལ་མ་ཤེས་པ་རེད་པ། གནས་ཚུལ་མ་ཤེས་པ་རེད། ཁོ་སྒྱུ་མ་མཁན་གྱིས་སྤྲུལ་བཞག་པ་ཡིན་པའི་གནས་ཚུལ་དེ་མ་ཤེས་པ་རེད་པས། སྒྱུ་མ་མཁན་གྱིས་སྤྲུལ་པའི་གནས་ཚུལ་མ་ཤེས་པ་བྱས་ཁོ་རང་ལ་གང་སྣང་བ་དེ་དེ་དང་དེ་རང་རེད་བསམ་པ། རྟ་ཅིག་སྣང་ན་རྟ་དངོས་གནས་པ་ཡུལ་ཁོ་རང་ངོས་ནས་རྟ་ཚུར་ཐུར་དུ་གྲུབ་པ། དེ་ནང་བཞིན་བྱས་གང་སྣང་བ་དེ་དེ་དང་དེ་རང་རེད་བསམ་པ་དངོས་སུ་ཞེན་སོང་བ་ཡིན་ཙང་། དེ་ལ་བརྟེན་ནས་ཨ་ནི་ཡིན་རྒྱུ་སྒྱུ་མའི་བུད་མེད་རེད། ཡིན་ནའང་བུད་མེད་དངོས་ཞེན་སོང་རེད་པས། རེད་པ། ཁོ་སྒྱུ་མས་སྤྲུལ་པའི་བུད་མེད་ཡིན་བསམ་པ་ཡོད་མ་རེད། ཁོ་རང་ཡུལ་ཁོ་རང་ངོས་ནས་བུད་མེད་རང་རེད་བསམ་གྱི་རེད་པས། བུ་དེ་ཚོ་བུ་ཕྲུ་གུ་ལ་སོགས་འགའ་ཤས་སྐྱེས་པ་དེ་སྒྱུ་མའི་ཕྲུ་གུ་ཡིན་བསམ་པ་ཡོད་མ་རེད། སྒྱུ་མས་སྤྲུལ་པའི་ཕྲུ་གུ་ཡིན་བསམ་པ་ཡོད་མ་རེད། ཕྲུ་གུ་ཁོ་རང་ཡུལ་ཁོ་རང་ཁོ་རང་གི་ངོས་ནས་ཕྲུ་གུ་ངོ་བོ་གྲུབ་པ་རང་ཞེན་གྱི་རེད་པས། འོ་འདི་ཞེན་པ་ལ་བརྟེན་ནས་སྡུག་བསྔལ་དེ་དག་བྱུང་བ་རེད་པས། རྨི་ལམ་དང་གཅིག་པ་གཅིག་རྐྱང་རེད་པ། ང་རང་ཚོ་རྨི་ལམ་ནང་ལ་ཡ། ད་ཅིག་སོ་སོའི་ཅིག་ཕ་མ་སྤུན་ཀྱག་ལ་སོགས་པ་སོ་སོ་དེ་སྙིང་ཉེ་བ། ཨ་ན་དེ་འདྲས་ཀྱི་ཅིག་ད་གནས་ཚུལ་ཆེན་པོ་འདྲ་པོ་དེ་འདྲས་ལྷག་པ་འདྲ་པོ་དེ་འདྲས་རྨིས་སོང་ན། ད་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། ཡོད་རེད་པས། ཨ་ན་སོ་སོ་ལ་ནད་ན་ཚ་འདྲ་པོ་དེ་འདྲས་ད་དེ་འདྲས་ཅིག་སྡུག་པོ་ཅིག་རྨི་ལམ་ངན་པ་ཅིག་རྨིས་སོང་ན། གཉིད་མ་སད་བར་དུ་སྡུག་བསྔལ་ཆེན་པོ་ཡོད་རེད་པས། ཡོད་རེད་ཡོད་མ་རེད། དེ་སྡུག་བསྔལ་དབྱེ་བ་དེ་ག་རེ་བྱེད་པ་རེད། སྡུག་བསྔལ་བྱེད་པ་སྡུག་བསྔལ་དབྱེ་དགོས་པ་དེ་ག་རེ་བྱེད་པ་རེད། ཧོ། ད་ཁོ་གང་དེ་འདྲས་ཅིག་ད་ནད་ན་ཚ་སོགས་པ་ད་གྲ་མི་འགྲིག་པ་མང་པོ་སྣང་བ་དེ། གཉིད་ལམ་འཁྲུལ་པས་ཡིན་བསམ་གྱི་མ་རེད་པ་དེ། གཉིད་ལམ་བག་ཆགས་དབང་གིས་བློ་འཁྲུལ་པའི་དབང་གིས་སྣང་བ་ཙམ་རེད་བསམ་གྱི་མ་རེད་པ། ཁོ་རང་དེ་ལྟ་དེ་རང་རེད་བསམ་པ་དངོས་སུ་ཞེན་གྱི་རེད་པས། དངོས་གནས་རང་ཡུལ་ཁོ་རང་དངོས་གནས་ད་ག་རང་རེད་བསམ་པ་ཞེན་གྱི་རེད་མ་གཏོགས་འདི་འཁྲུལ་སྣང་ཡིན་གཉིད་ལམ་རེད་འདི་གཉིད་ལམ་ཡིན་ཨང་བསམ་གྱི་རེད་པས། བསམ་གྱི་མ་རེད་པ། དེ་མ་བསམ་ཡིན་ཙང་གཉིད་མ་སད་བར་དུ་ལ་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད་པས། ཨོ་དཔེ་དེ་ནང་བཞིན་རེད་ཟེར། ང་རང་ཚོ་ཕུང་དགོས་ཡག་གི་ད། དངོས་སུ་དངོས་གནས་ལྡོག་དགོས་ཡག་རྒྱུ་ག་རེ་རེད་ཟེར་ན། གང་ཐམས་ཅད་དཔེར་ན་དགྲ་ཡིན་ན་འདྲ་གཉེན་ཡིན་ན་འདྲ་ང་ཡིན་ན་རང་ཡིན་ན་འདྲ། གཞན་ཡིན་ན་འདྲ་དགྲ་གཉེན་བར་གསུམ་ཚང་མ་ལོ་དེ་ལྟ་དེ་རང་རེད་བསམ། ཡིན་རྒྱུ་བྱས་ན་རང་གི་སེམས་ཀྱིས་བཏགས་པ་རེད་པས། དགྲ་ཟེར་མཁན་དེ་རང་གི་སེམས་ཀྱིས་བཞག་བཞག་པ་རེད། གཉེན་ཟེར་མཁན་དེ་རང་གི་སེམས་ཀྱིས་བཞག་བཞག་པ་རེད། དགྲ་གཉེན་བར་གསུམ་ཟེར་མཁན་དེ་རང་གི་སེམས་ཀྱིས་བཅོས་བཞག་པ་ཅིག་རེད་པས། རང་གི་སེམས་ཀྱིས་བཏགས་བཞག་པ་ཅིག་རེད་པས། ང་ཟེར་མཁན་དེ་ཡང་ང་ཟེར་མཁན་དེ་ཡང་ཕུང་པོ་ལྔ་ཚོགས་ཙམ་འདི་ལ་བརྟེན་ནས་ང་འདི་གཞན་ཁོ། ཨོ་ཐུགས་རྗེ་ཆེ་བློས་བཏགས་བཞག་པ་ཙམ་རེད་པས། རེད་པ། དཔེར་ན། མ་རེད་ཨ། དཔེར་ན་ཐག་ཁྲའི་སྦྲུལ་ཟེར་གྱི་འདུག་གས། ཐག་ཁྲའི་སྦྲུལ་ཟེར་དུས་ག་ལ་འཁྱིལ་ལུགས་འདི་ཚོ་ཐག་ཅིག་སྦྲུལ་དང་དབྱིབས་དང་འདྲ་བ་འདྲ་བོ་ཅིག་ཨ་ནི་ཅིག་ཁྲ་བོ་འདྲ་བོ་ཅིག་མུན་པ་ཡང་ཅུང་ཟད་བབས་བསྡད་པ་འདྲ་ཁའི་སྐར་མ་ནང་འདྲ་བོ་ཅིག་དེ་འདྲ་ཅིག་ལ་ཨ་ནི་དེ་ཁྲིད་རྒྱང་མ་འདྲ་བོ་ཅིག་ཡོང་དེ་དེ་ཡོང་དུས་ག་ལ་ཨ་འདི་ན་སྦྲུལ་ལོ་སྙམ་པའི་བློ་སྐྱེ་གི་རེད་པས། འདི་ན་སྦྲུལ་ལོ་སྙམ་པའི་བློ་སྐྱེ་གི་རེད་པས། ཡིན་རྒྱུ་དོན་ལ་ཕྲུ་གུ་ཐག་པ་ཁྲ་ཁྲ་རེད་པས། ཐུ་གུ་ཁྲ་ཁྲ་རེད་པས། ཐུ་གུ་ཁྲ་ཁྲ་འཁྱེར་བསྡད་པ་ཅིག་རེད་པས། ཡིན་ནའང་ཁོ་བློ་འཁྲུལ་པའི་དབང་གིས་འདི་ན་སྦྲུལ་ལོ་སྙམ་པའི་བློ་སྐྱེ་གི་རེད་པས། ད་ཐག་ཁྲའི་སྟེང་དུ་སྦྲུལ་དེ་བློས་བཞག་པ་རེད་པས། བློས་ཕར་བཞག་པ་རེད་པ། ཐག་ཁྲའི་སྟེང་དུ་སྦྲུལ་དེ་བློས་ཕར་བཞག་པ་རེད་མ་གཏོགས་བློས་ཕར་བཞག་པ་ལ་མ་ལྟོས་པར་ཐག་ཁྲ་ཁོ་རང་གི་ངོས་ནས་སྦྲུལ་ཟེར་མཁན་ཅིག་ཡོང་རྒྱུ་ཡོད་རེད་པས། དཔེ་དེ་ནང་བཞིན་ང་རང་ཚོ་ཡིད་དུ་འོང་བ་དང་ཡིད་དུ་མི་འོང་བ་དགྲ་དང་གཉེན་ཟེར་མཁན་དེ། རྐྱེན་རྣམ་པ་ཅིག་སྣ་ཚོགས་ཅིག་ལ་བརྟེན་བྱས། རྐྱེན་རྒྱུ་རྐྱེན་སྣ་ཚོགས་ཅིག་ལ་བརྟེན་ནས་ཨ་ནི་རང་གི་ཡིད་དུ་འོང་བ་འོ་སྙམ་པའི་བློ་འཛིན་པ་རེད་པས། ཨ་འདི་ཙམ་ཡག་པོ་ཞེ་པོ་ཅིག་རེད་ཤག་འདི་དཔེ། གཅིག་རེད་ཤག་གཉིས་རེད་ཤག་རང་གི་སེམས་ཀྱིས་བཏགས་པ་རེད་པས། མ་རེད་པས། རང་གི་སེམས་ཀྱིས་དེ་ལྟར་དུ་བཏགས། དེའི་སྟེང་དུ་ལྷག་པར་དུ་ཚུལ་མིན་གྱི་རྣམ་རྟོག་འགྲོ་མང་པོ་བཏགས་བྱས། ཨ་ནི། ད་ཡིད་དུ་འོང་བ་འདྲ་པོ་ཞེ་པོ་ཅིག་སེམས་ཀྱིས་བཟོས་བཞག་པ་རེད་པས། དེ་ཡིད་དུ་འོང་བ་དེ་རང་གི་སེམས་ཀྱིས་བཟོས་པ་རེད། ཡུལ་ཁོ་རང་ངོས་ནས་ཡིད་དུ་འོང་བ་རེད། ཡུལ་ཁོ་རང་ངོས་ནས་ཡིད་དུ་འོང་བ་ཡིན་ན་ག་རེ་ཡིན་དགོས་རེད་ད། སྐྱོན་ག་རེ་ཡོད་རེད། ད་དཔེར་ན་བུ། ད་ན་ཡོད་ཤག་ཡ། དཔེར་ན་བུད་མེད་མཛེས་མ་འདྲ་པོ་ཡོད་པ་ཆ་ཞོག་རེད་བ། ད་སྤྱིར་བཏང་བྱས་ན་ང་མཛེས་མ་ཡོངས་གྲགས་འདྲ་པོ་ཅིག་ལ་དེ་འདྲ་ཟེར་གི་རེད་བ། མཛེས་མ་ཟེར་གྱི་རེད་བ། ད་དེ་འདྲ་འདྲ་པོ་ཡོད་པ་ཆ་ཞོག་རང་གིས་མཐོང་ཙམ་ཉིད་ནས་འདི་ཡིད་དུ་འོང་སྙམ་པའི་བློ་སྐྱེ་གི་རེད་བ། སྐྱེ་གི་རེད་བ། ཆགས་ཅན་གྱི་གང་ཟག་ཅིག་ལ་དེ་མཐོང་ཙམ་ཉིད་ནས་ཡིད་དུ་འོང་བའི་བློ་སྐྱེ་གི་རེད་སྐྱེ་གི་མ་རེད། སྐྱེ་གི་རེད་བ། ཡིད་དུ་འོང་བ་དེ་འདྲ་པོ་དེ་ཡིད་དུ་འོང་བ་དེ་རང་གི་སེམས་ཀྱིས་བཟོས་བཞག་པ་ཅིག་རེད་བ། རེད་བ། ཡུལ་ཁོ་རང་ངོས་ནས་ཡིད་དུ་འོང་བ་རེད། སེམས་ཀྱིས་བཟོས་བཞག་པ་རེད་བ། ག་རེ་བ་དེ། སེམས་ཀྱིས་བཟོས་བཞག་པ་རེད་བ། ཨ་ནི་ཁོ་རང་ངོས་ནས་ཡིད་དུ་འོང་བ་མ་རེད་བ། ག་རེ་ཡིན་ན་ཡིད་དུ་འོང་བ་ཡིན་ན་སྐྱོན་ག་རེ་བ་རེད། ཁོ་རང་ངོས་ནས་ཡིད་དུ་འོང་བ་ཡིན་ན། རེད་རེད། ད་ཁོ་རང་གིས་ཅིག་ལབ་འདུག་ག་ད་ཁོ་རང་གི་ངོས་ནས་ཡིད་དུ་འོང་བ་ཡིན་ན། ཁོ་རང་གི་ངོས་ནས་ཡིད་དུ་འོང་བ་ཡིན་ན། ད་སུས་བལྟས་ན་ཡིད་དུ་འོང་བ་ཡིན་དགོས་རེད་པས་ཁོ། ཁོ་ཡིད་དུ་འོང་བ་དེ་རང་གི་སེམས་ཀྱིས་ཕར་བཅོས་བྱས་པ་མ་ཡིན་པར་ཡུལ་ཁོ་རང་གི་ངོས་ནས་ཡིད་དུ་འོང་བ་ཡིན་ན། ཨ་ནི་སུ་ལ་ཡིན་ན་ཡིད་དུ་འོང་བ་ཡིན་དགོས་རེད་པས། ད་དེ་ང་རང་ཚོ་འདོད་ལྡན་རྣམས་ལ་ཡིད་དུ་འོང་བ་རེད། ང་རང་ཚོ་འདོད་ལྡན་རྣམས་ལ་ཡིད་དུ་འོང་བ་རེད། རེད་བ། ང་རང་ཚོ་ད་སྐྱེ་བ་རྣམས་ལ། འདོད་ལྡན་རྣམས་ལ། ད་དེ་ཡིད་དུ་འོང་བ་རེད། ཆགས་པས་བཟོས་པ་རེད། ཡིན་ན་ཡང་བུད་མེད་ནང་ཕན་ཚུན་ཨ་ནི་དེ་ལ་ཕྲག་དོག་དང་ཞེ་སྡང་ཅན་གྱི་བུད་མེད་དག་གིས་དེ་འདྲའི་བུད་མེད་དེ། དེ་ དེའི་སྣང་བ་ལ་ཡིད་རྟོན་པ་རེད་པས། ད་ཟོབ་ཀྱི་རྫུན་མ་པས་ཞུ་བོ་འགའ་18་ཁྲམ་པ་18་ཡིན་པ་མཐོང་གི་རེད་མཐོང་གི་མ་རེད། ད་ཡུལ་ཁོ་རང་ངོས་ནས་ཡིད་རྟོན་པ་ཡིན་ན་སུ་ལ་ཡིན་ན་ཡིད་རྟོན་པ་ཡིན་དགོས་ཏེ། ཡིན་དགོས་མ་རེད། དགོས་མ་རེད་ཨ། དགོས་མ་རེད་ན་ཅིག་ལབ་ད་ཡ། ཁོ་ཡིད་དུ་འོང་བ་དེ་ཡུལ་ཁོ་རང་གི་ངོས་ནས་རེད་བ་དེ། ཁོ་རང་གི་ངོས་ནས་རེད་བ། དཔེར་ན་འདི་མི་འདུག་གས། དེའི་ནང་དེ་ཡོད་རེད་བ། གཅུང་དགའ་བོའི་རྣམ་ཐར་མི་འདུག་གས། སངས་རྒྱས་ཚ་བོ་གཅུང་དགའ་བོ་རེད་བ། གཅུང་དགའ་བོའི་རྣམ་ཐར་ཡོང་ལ་ཡོད་རེད་བ། གཅུང་དགའ་བོའི་རྣམ་ཐར་ནང་ག་རེ་ཡོད་རེད་ཟེར་ན་ཁོ་རང་གི་ཆུང་མ་དེ་ད་དངོས་གནས་ལྷའི་བུ་མོ་ནང་བཞིན་ཡོད་རེད། ལྷའི་བུ་མོ་ནང་བཞིན་བྱས་པ་མ་གཏོགས་ད་དངོས་གནས་འཇིག་རྟེན་འདི་ན་མཛེས་སྡུག་ལྟ་ན་སྡུག་པ་གཟུགས་ལང་ཚོ་དང་ལྡན་པ་ཡོད་རེད་པས། དངོས་གནས་ཡོད་རེད། ཁོ་རང་ཡང་བསམ་གྱིས་མི་ཁྱབ་པའི་ད་ཕུལ་དུ་བྱུང་བའི་ད་སྐྱེ་བ་ཞིག་རེད་པས། ཆུང་མ་དེ་ཡང་ད་མཛེས་སྡུག་ཡིད་དུ་འོང་བ་ཞིག་ཡོད་རེད་ད་དེ། ཡོད་རེད་བ། ད་དེ་ལ་བུད་མེད་ལ་ཆགས་པའི་ཆགས་པ་དེ་ཡང་དངོས་གནས་ད། ད་ནི་བས་ད་ཅིག་ཕྱི་ལོགས་འདྲ་པོ་དེ་འདྲ་འགྲོ་དུས་ལ་ལག་པ་ལ་མཆིལ་མ་འདྲ་པོ་བརྒྱབ་འདི་མ་སྐམ་བར་དུ་ཚུར་ཡོང་དགོས་ཀྱི་ཡོད་རེད། འདི་འདྲས་ཙམ་གྱིས་བྲལ་ཕོད་ཀྱི་ཡོད་མ་ད་དཔེར་ན་དུས་ཚོད་དེ་འདྲས་ཙམ་གྱིས་ཁ་བྲལ་མ་ཕོད་པ་དེ་འདྲས་ཀྱི་དཔེར་ན་བས་ད་ཆགས་པ་ཆེན་པོ་བྱས་བྱས་དེ་འདྲས་རེད་པས། ད་ཁོ་རང་ངོ་ལ་དངོས་གནས་ཡིད་དུ་འོང་བ་རེད། ཡིད་དུ་འོང་བ་ཡོད་རེད། ཁྱོན་ཡོངས་ལ་ང་རང་ཚོ་འདུན་སྡེ་ཕལ་ཆེ་བའི་ངོ་ལ་དེ་འདྲ་ཡོད་རེད་དེ། ཡོད་རེད། ཡིན་ན་ཡང་ཁོ་རང་གི་ཨ་ནི་ཅེ་ད་དེ་ནས་གཞུག་གུ་ཕར་ཅེ་ཨ་ནི་མོའུ་འགལ་གྱི་བུ་ཁོ་རང་ལྷ་ཡུལ་ཁྲིད་སོང་བ་རེད་པས། རྫུ་འཕྲུལ་སྟོབས་ཀྱིས་ལྷ་ཡུལ་ཁྲིད་སོང་བ་རེད། རྫུ་འཕྲུལ་སྟོབས་ཀྱིས་ལྷ་ཡུལ་ཁྲིད་དུས་ཀ་ལྷ་ཡི་བུ་མོ་དེ་ཚོ་ཅིག་ལྟ་འོང་དུས་ཀ་ལྷ་ཡི་བུ་མོ་དེ་ཚོ་མཛེས་སྡུག་ལང་ཚོ་དེ་ཚོ་ད་དེང་གི་དུས་ད་ལྟ་བ་ཡིན་ན་ད། ད་ལྡབ་འགྱུར་མང་པོ་ཕྱིན་ཚར་བ་རེད་ད། བྱས་ཙང་ད་འཁོར་ཅིག་བལྟས་འོང་དུས་སྔར་གྱི་ཆུང་མ་དེ་ག་འདྲས་ཡོད་རེད་ཟེར་ན་ད་སྤྲེའུ་ནང་བཞིན་མཐོང་གི་ཡོད་ད་དེ། ད་མི་ཡུལ་ག་ཚད་ཡིན་ཟེར་ན་ལྷ་ཡི་དང་བསྡུར་ཐབས་ཡོད་མ་རེད་བ། ལྷ་ཡི་དང་བསྡུར་ཐབས་མེད་སོང་བ་རེད། བྱས་ཙང་ཀ་ཁོ་བསྟུན་ས་བསྟུན་ཕྱོགས་ཀྱི་རེད་བ་ད་དེ། ཡིད་དུ་འོང་བ་ཟེར་བསྟུན་བྱ་བསྟུན་ཕྱོགས་འབྱོར་བ་མ་གཏོགས་ཡུལ་ཁོ་རང་གི་ངོས་ནས་དངོས་གནས་ཡིན་ན་ད་དུས་ག་དུས་ཡིན་ན་ཁོ་ཡིན་དགོས་རེད། སུ་ལ་ཡིན་ན་དེ་ཡིན་དགོས་རེད་མ་རེད་པས། འོ་ཐུག་ཟེར་བྱས་ཙང་ཀ། འོ་ཐུག་ཟེར་ད་ག་ནས་ཕྱིན་སོང་སྟེ། འོ་དེ་ནི་སྡུག་བསྔལ་རྒྱུར་གྱུར་པ་བདེན་པ་རྟོགས་པ་ལྡོག་བྱ་ཡིན་གསུང་གི་དེ། འོ་སྐབས་དེ་དོན་དམ་དཔྱོད་བྱེད་རྟགས་ཀྱིས་ལྡོག་དགོས་ཡའམ་བཀག་དགོས་ཡ་གི་རྒྱུ་དེ་ག་རེ་རེད་ཟེར་ན། འོ་ད་སྡུག་བསྔལ་ཀུན་གྱི་རྒྱུར་གྱུར་པའི་བདེན་པར་རྟོག་པའམ་བདེན་པར་རྟོག་པ་ཟེར་ན་ག་ཟེར། བདེན་པར་འཛིན་པ་ཡུལ་དང་བཅས་པ། བདེན་འཛིན་ཡུལ་དང་བཅས་པ། བདེན་འཛིན་ཁོ་རང་ཡང་དོན་དམ་དཔྱོད་བྱེད་རྟགས་ཀྱི་དགག་བྱ་རེད་པས། བདེན་གྲུབ་དེ་ཡང་དོན་དམ་དཔྱོད་བྱེད་རྟགས་ཀྱི་དགག་བྱ་རེད་པས། འོ་གཉིས་ཀ་རེད། བདེན་གྲུབ་ཁོ་རང་དོན་དམ་དཔྱོད་བྱེད་རྟགས་ཀྱི་དགག་བྱ་རེད། བདེན་འཛིན་དེ་ཡང་དོན་དམ་དཔྱོད་བྱེད་རྟགས་ཀྱི་དགག་བྱ་རེད། སྐབས་དེ་འགོག་དགོས་ཡ་དེ་དེ་འགོག་དགོས་རྒྱུ་རེད་ད་དེ། འོ་དེ་འགོག་རྒྱུ་རེད་པ། འོ་དེ་ལྡོག་བྱ་རེད། མ་གཏོགས་མཐོང་དུས་ཤེས་པ་དང་ཨ་ནི་འདི་ཚོ། འགོག་གི་མ་རེད། འདི་ཚོ་བཀག་ན་ཆད་ལྟ་ཉིད་དུ་འགྱུར་གི་རེད་པ། ད་འདི་ཚོ་མེད་ཟེར་ན་ཆད་ལྟ་འདྲ་བོ་གྱུར་འགྲོ་གི་རེད་པ། དེ་ད་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེ་བླ་མ་ལ་དེ་འདྲ་གསུངས་པ་རེད་པས། སྣང་ཕྱོགས་དང་སྟོང་ཕྱོགས་གཉིས་ལ། སྣང་བ་དང་སྟོང་པ་གཉིས་ལ་རེས་འཇོག་མ་བྱེད། ད་ང་རང་ཚོ་ཕལ་ཆེ་བ་ཅིག་གིས་ཕལ་ཆེ་བ་བྱེད་མ་ཆོག་ད་སྔར་དེ་འདྲ་མང་པོ་ཡོད་རེད་པ། སྟོང་ཉིད་ཟེར་སོང་ན་ད་ནི་དཔེ་ཞེ་པོ་ཅིག་གི་རྩ་ཆེན་པོ། སྟོང་པ་ཉིད་སོང་ན་དཔེ་ཞེ་པོ་ཅིག་གི་དབུ་མའི་ལྟ་བ་ཟེར་དུས་ཞེ་པོ་ཅིག་རྩ་ཆེན་པོ་བྱས་ནས། ཨ་ནི་སྣང་ཕྱོགས་དེ་ལས་རྒྱུ་འབྲས་དེ། ལས་འབྲས་དེ་ལ་ཨ་ནི་ཅེ་དེ་ཙམ་རྩིས་མེད་པ་བྱས་བྱས། རྩིས་མེད་པ་བྱས་སྣང་མེད་འདྲ་པོ་ཞིག་བཏང་བྱས་བྱས། དཔྱོད་ཕྱོགས་དེ་ལ། དེ་ཙམ་རང་རྩིས་མེད་པ། ཨ་ནི་སྟོང་པ་བསམ་ན་ཨ་ནི་ལས་འབྲས་བརྩི་མི་དགོས་པའི་གསུང་གི་རེད་ཤག་ད། སྟོང་ཉིད་སྒོམ་བྱས་ན་ཨ་ནི་ལས་འབྲས་ཡང་བརྩི་དགོས་ཀྱི་མ་རེད། ད་ག་རེ་ཡིན་ན་བྱེད་དགོས་མ་རེད། ཁོ་རང་འགྲིག་ན་འགྲིག་པའི་གསུང་གི་རེད་བསམ་བཏང་བྱས་བྱས། དེ་འདྲས་ཡང་དེ་འདྲས་ཡོང་སྲིད་པ་རེད་པ། ང་རང་ཚོ་བློ་ལ་དེ་འདྲས་ཡོང་སྲིད་ཀྱི་རེད་པ། དེ་འདྲས་ཡོང་སྲིད་པ་རེད། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་ནི་སྣང་བ་དང་སྟོང་པ་ཉིད་ལ་རེས་འཇོག་མ་བྱེད་གསུངས་པ་རེད། ལྷག་པར་དུ་སྣང་བ་ལ་རྩིས་ཆེ་བར་བྱེད་གསུངས་པ་དེ། ལྷག་པར་དུ་སྣང་བ་ལ་རྩིས་ཆེ་བ་ལས་རྒྱུ་འབྲས་དེ་དཔེ་ཁ། རྒྱུ་འབྲས་ཀྱི་རྣམ་གཞག་དེ། ལས་འབྲས་རྣམ་གཞག་དེ། ད་དེ་བརྩི་འཇོག་ཆེན་པོ་བྱེད་དགོས་རེད། ད་དེ་སྟོང་པ་ལས་ཀྱང་ལས་རྒྱུ་འབྲས་རྣམ་གཞག་དེ་བརྩི་འཇོག་ཆེན་པོ་བྱེད། དེ་གལ་ཆེན་པོ་རེད། སྣང་ཕྱོགས་སྐོར་དེ། སྣང་བ་དང་སྟོང་པ་གཉིས་ལ་སྣང་ཕྱོགས་རྩིས་ཆེ་བ་བྱེད་གསུངས་པ་རེད། འོ་དེ་ནས་གསུངས་པ་རེད་པས། སྣང་ཕྱོགས་གཉིས་པོ་དེ་ནི་དེར་སྣང་བ་དང་སྟོང་པ་གཉིས་པོ་དེ་ལ་དེ་ནི་རིས་འཇོག་མ་བྱེད། དེ་ནི་སྣང་བ་རྩིས་ཆེ་བར་བྱེད། ད་རྩ་བ་ག་རེ་རྩ་བ་ཤེས་རབ་རེད་པས། གང་ལ་སྟོང་པ་ཉིད་རུང་ན་དེ་ལ་ཐམས་ཅད་རུང་བར་འགྱུར་ཟེར་འདུག་གས། གང་ལ་སྟོང་པ་ཉིད་རུང་ན་དེ་ལ་ཐམས་ཅད་རུང་བར་འགྱུར། ད་སྟོང་ཉིད་འདྲ་པོ་ཅིག་ལ་ད་དབུ་མའི་ལྟ་བ་འདྲ་པོ་ཅིག་ལ་དཔྱད་པ་བྱེད་མཁན་འདྲ་པོ་ཅིག་ན་དཔྱད་པ་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད་ཟེར་ན་དེའི་ནང་འདུག་ག་དེ་ལམ་གཙོའི་ནང་ལ། ག་རེ་གསུངས་སོང་ཟེར་ན། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། འདི་ལམ་གཙོའི་ནང་དེ་འདྲ་རེད་པས། དབུ་མའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན། དབུ་མའི་ལྟ་བ་ཇི་ལྟར་དུ་འཚོལ་བའི་ཚུལ། ལྟ་བའི་དཔྱད་པ་མ་རྫོགས་པ། ལྟ་བའི་དཔྱད་པ་རྫོགས་པའི་ཚེ། ཐལ་འགྱུར་ཐུན་མིན་གྱི་ཁྱད་པར་བྱས་ས་བཅད་ལྔ་ཡོད་རེད་པས། ལམ་གཙོ་དེ་དཔེ་མི་སྲིད་ཡག་པོ་ཡོད་རེད། ས་བཅད་ལྔའི་ནང་ཏག་ཏག་ཚིགས་བཅད་རེ་རེ་བྱས་ཡོད་རེད། ས་བཅད་ལྔའི་ནང་དང་པོ་སྟོང་ཉིད་རྟོགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། སྟོང་ཉིད་རྟོགས་དགོས་པའི་རྒྱུ་མཚན་བཤད་པ་རེད་པས། ལྟ་བ་འཚོལ་དགོས་པའི་རྒྱུ་མཚན། དབུ་མའི་ལྟ་བ་ཟེར་མཁན་དེ་དོན་ཁོང་དུ་མ་ཆུད་པ་ཡིན་ན། ངེས་འབྱུང་དང་བྱང་ཆུབ་སེམས་ལ་བསྐལ་པའི་བར་དུ་གོམས་པར་བྱས་ཀྱང་། ཨ་ནི། ཐམས་ཅད་མཁྱེན་པ་མ་གོ་ཐར་པ་ཙམ་ཞིག་ཐོབ་ཀྱི་མ་རེད་ཟེར་བས། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་མི་ནུས། དེའི་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། དབུ་མའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན། ཨ་ནི་དབུ་མའི་ལྟ་བ་འཚོལ་དགོས་པ་ཡིན་ན་ག་འདྲས་ཀྱི་འཚོལ་དགོས་རེད། ག་འདྲས་ཀྱི་འཚོལ་དགོས་རེད། ད་ལྟའི་ལས་རྒྱུ་འབྲས་རྣམ་གཞག་རེད། ད་ལྟའི་ཅིག་ཚོགས་བསགས་སྒྲིབ་སྦྱང་རེད། ཅིག་དཀའ་ལས་རྒྱག་ཡག་རེད། འདི་ཚོ་གང་ག་བཞག་བྱས་བྱས་ཨ་ནི་ཅིག་མིག་བཙུམ་བྱས་བྱས། དེ་ནས་ཅིག་ཅི་ཡང་ཡིད་ལས་མ་བྲལ་བ་འདྲ་ཅིག་བསྡད་བྱས་བྱས་ཙོག་གེ་འདྲ་བོ་ཅིག་བསྡད་བཞག་དགོས་རེད་པས་ཟེར་ན། ཙོག་གེ་འདྲ་བོ་ཅིག་བསྡད་བཞག་དགོས་རེད་པ། ཨ་ནི་དབུ་མའི་ལྟ་བ་འཚོལ་དུས་ག་འདྲས་འཚོལ་དགོས་རེད་ཟེར་ད། དབུ་མའི་ལྟ་བ་འཚོལ་དུས་ག་ལ། འདི་ཐམས་ཅད་ད་ལྟ་ཅིག་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་རེད། ཁ་འདོན་དགེ་སྦྱོར་བྱེད་ཡག་རེད། བསླབ་པ་སློབ་གཉེར་རྒྱག་ཡག་རེད། འདི་ཚོ་ཕར་བཞག་རེད་བ། ཨ་ནི་ཅིག་ཙོག་ཙོག་འདྲ་བོ་བྱས་བྱས་རི་གང་བ་གུང་ནང་ལ་ཅིག་འཛུལ་བྱས་བྱས་ཨ་ནི་གང་ཡང་འགུལ་སྐྱོད་མེད་པ་འདྲ་བོ་བྱས་དེ་ནི་ཏིང་ངེ་ཙོག་གེ་བསྡད་དེ་ན་དེ་ནི་དབུ་མའི་ལྟ་བ་རྙེད་འགྲོ་རེད། ད་ག་འདྲས་རེད་ཟེར་སོང་ན་ད་དབུ་མའི་ལྟ་བ་འཚོལ་བའི་ཚུལ་དེ་ག་རེ་རེད་ཟེར་ན། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་ནམ་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགྱེས་པའི་ལམ་ལ་ཞུགས། གཉིས་གསུངས་པ། ད་ཕྱོགས་གཉིས་ནས། ཕྱོགས་གཅིག་ནས་འཁོར་འདས་ཀྱི་ཆོས་འཁོར་འདས་ཆོས་རྣམས་རྒྱུ་འབྲས་གཉིས་ཡོད་རེད་པ། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཅིག་དང་རྣམ་བྱང་ཕྱོགས་ཀྱི་ཆོས་གཉིས་ཡོད་རེད་པས། མ་རིག་པ་ལ་སོགས་པ་རྟེན་འབྲེལ་ཡན་ལག་12ལ་བརྟེན་ནས་འཁོར་བ་འཇུག་པའི་རིམ་པ་གཅིག་དང་། མ་རིག་པ་ལྡོག་པ་ལ་བརྟེན་ནས་འཁོར་བ་ལྡོག་པའི་རིམ་པ་གཅིག་གཉིས་ཡོད་རེད་པས། རེད་པ། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཅིག་དང་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཉིས་ཡོད་རེད་པས། རེད་པ། འཁོར་བ་ལྡོག་པའི་རྒྱུ་འབྲས་གཅིག་དང་འཁོར་བའི་ད་རྒྱུ་འབྲས་གཉིས་ཡོད་རེད་པས། རེད་པ། འཁོར་འདས་རྒྱུ་འབྲས་གཉིས་ཡོད་རེད་པ། རྒྱུ་འབྲས་གཉིས་པོ་དེ་ལ་ད་བསླུ་བ་མེད་པ་ཞིག་ནམ་ཡང་བསླུ་བ་མེད་པ་དེ་ལ་ངེས་པ་བརྟན་པོ་རྙེད་རྙེད་བར་དུ་བློ་སྦྱང་དགོས་རེད་ཟེར། གཅིག་ནས་ལས་རྒྱུ་འབྲས་རེད། ད་ལས་འབྲས་སྐོར་དེ་ལ། ལས་རྒྱུ་འབྲས་དེ་ལ་རྒྱུ་འབྲས་དེ་ལ་ཨ་ནི་པའི་ངེས་པ་རྙེད་པ་ཅིག་འདིའི་ཚུལ་དེ་ལ་ཨ་ནི་ལས་འབྲས་བསམ་དགོས་རེད་ཟེར། ལས་འབྲས་མ་བསམ་པ་ལ་ལས་འབྲས་ངེས་པ་རྙེད་ཀྱི་མ་རེད་པ། ལས་མ་བྱས་པ་དང་མ་འཕྲད་བྱས་པ་ཆུད་མ་ཟ་བ་དེ་ནི་པའི་ལས་ངེས་པའི་ཚུལ་ལས་འཕེལ་ཆེ་བའི་ཚུལ་ལ་སོགས་པ། འོ་ད་དཀར་པོ་ལས་ལམ་བསགས་པ་ནག་པོ་ལས་ལམ་བསགས་པ་འོ་ད་འདི་ཚོགས་པའི་ད་ལས་འབྲས་ཀྱི་སྐོར་དེ་ལ་ད་ནི་བསམ་བློ་ཡང་ནས་ཡང་དུ་བཏང་བྱས་བྱས་ལས་འབྲས་རང་བརྩི་སྲུང་བྱས་བྱས་ལས་འབྲས་རང་སྲུང་བྱས་བྱས་ལས་འབྲས་ལ་དཔེར་ངེས་པ་བརྟན་པོ་རྙེད་པ་ཅིག་དགོས་རེད་ཟེར་རེད། དབུ་མའི་ལྟ་བ་འཚོལ་བར་བྱེད་པ་ལ། བྱས་ཙང་ཁོ་གཉིས་ཟུང་འབྲེལ་བྱེད་པ་རེད། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེས་བུ་ངང་པ་ཡིན་ཟེར་འདུག་གས། མདུན་དུ་བདར་ནས་ཟེར་འདུག་གས། བྱ་ངང་པ་རྒྱ་མཚོའི་ཕ་རོལ་ཏུ་འགྲོ་བར་བྱེད་པ་ལ་གཤོག་པ་ཡ་གཅིག་ལས་མེད་ན། འགྲོ་ཐུབ་རེད་པས། འགྲོ་ཐུབ་མ་རེད་པ། གཤོག་པ་གཉིས་ཀ་བརྐྱངས་ནས་བྱ་ངང་པ་རྒྱ་མཚོའི་ཕ་རོལ་ཏུ་འགྲོ་དགོས་རེད་པས། དཔེ་དེ་ནང་བཞིན་བྱས་བྱས་འཁོར་བའི་རྒྱ་མཚོའི་ཕ་རོལ་ཏུ་འགྲོ་བ་ལ་ཐབས་དང་ཤེས་རབ་ཟེར་མཁན་དེ་དཔེ་གཤོག་པ་གཡས་གཡོན་ནང་བཞིན་བྱས་བྱས་ཁོ་གཉིས་ཟུང་འབྲེལ་བྱས་ནས་འགྲོ་དགོས་རེད་པས། ཐབས་དང་བྲལ་བའི་ཤེས་རབ་ནི་འཆིང་བའོ། ཤེས་རབ་དང་བྲལ་བའི་ཐབས་ནི་འཆིང་བའོ། འཆིང་བྱེད་རེད་མ་གཏོགས་གྲོལ་བྱེད་མ་རེད་ཟེར་ཏེ། རེད་པ། གསུངས་ཡོད་རེད་པ། བྱས་ཙང་ཀ་ཕྱོགས་གཅིག་ནས་སྣང་ཕྱོགས་དེ་ལས་རྒྱུ་འབྲས་སྐོར་དེ་ལ་དཔེ་ངེས་པ་བརྟན་པོ་རྙེད་པ་ཅིག་ལས་འབྲས་རྣམ་གཞག་ཟེར་མཁན་དེ་ལ། མ་གཏོགས་པའི་ལས་འབྲས་འདྲ་བ་ཚོགས་བསགས་སྒྲིབ་སྦྱང་དང་གཅིག་ཁ་འདོན་དགེ་སྦྱོར་བསླབ་པ་སློབ་གཉེར་འདི་བཞག་བྱས་བྱས་ཨ་ནི་གཅིག་དབུ་མའི་ལྟ་བ་ཡིན་མདོག་མདོག་ལྟ་བ་མཐོན་པོ་ཡིན་མདོག་མདོག་གཅིག་གོ་རྒྱུ་མདོག་མདོག་གཅིག་ཤེས་རྒྱུ་མདོག་མདོག་གཉིད་སད་རྒྱུ་མདོག་མདོག་རྨུགས་གཉིད་ལས་སད་དུ་ཡོད་མདོག་མདོག་ཀླད་པ་འཇམ་གི་མེད་མདོག་མདོག་ ཀླད་པ་དཀར་པོ་བཟོས་ཚར་བ་འདུག་འདུག་དེ་ཕལ་ཆེར་མ་རེད་མ་རེད་བ། ད་དངོས་གནས་གཉིད་སད་མཁན་ཅིག་ཡིན་ན་ད་ལས་འབྲས་ལ་བརྩི་སྲུང་བྱེད་མཁན་ཅིག་ལྷག་པར་དུ་དད་པ་དག་སྣང་བླ་མ་དགེ་བའི་བཤེས་གཉེན་བ་ཅིག་ཏུ་ཅིག་ང་ཚོ་འདོན་ཚོགས་མཆོག་གསུམ་འདོན་ཚོགས་ལ་དཔེ་དད་པ་ལྷག་པར་ཡོད་མཁན་ཅིག་དངོས་གནས་སྔར་དང་མ་འདྲ་བའི་ཐུགས་ཐག་ཞི་ཞིང་དུལ་བ་ཅན་གྱི་ཟེར་བ་དངོས་གནས་གོ་རེད། དེ་འདྲ་ཅིག་ཡོད་ན་ད་གཉིད་སད་ཡག་གི་རེ་བ་ཡོད་རེད་བ། དེ་མ་གཏོགས་པའི་འདི་ཕར་བཞག་བྱས་གཉིད་སད་ཡག་གི་རེ་བ་དེ་རྩ་བ་ཉིད་ནས་ད་ཡོད་མ་རེད་བ། རྩ་བ་ཉིད་ནས་ཡོད་མ་ད་དེ་ཡིན་ན་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་ཁོ་རང་ལྟ་བ་འཚོལ་དུས་ག་འདྲས་འཚོལ་དགོས་རེད་ཟེར་དུས་གཉིས་གསུངས་འདུག་ག་གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་སྣང་ཡང་བསླུ་བ་མེད་མཐོང་ཞིང་། གཅིག་བྱས། གཉིས་ནས་དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ་ཟེར་དུས་བདག་ཏུ་འཛིན་པའི་བདག་འཛིན་གྱི་དམིགས་པའི་གཏད་སོ། བདག་ཏུ་འཛིན་པའི་བདག་འཛིན་ཆོས་ཀྱི་བདག་འཛིན་གང་ཟག་བདག་འཛིན་ཟེར་གྱི་རེད་པས། བདག་ཏུ་འཛིན་པའི་བདག་འཛིན་གྱི་དམིགས་པའི་གཏད་སོའམ་ཞེན་ཡུལ་དེ། ད་ལྕེ་ཐོས་བྲལ་ལ་སོགས་པའི་རིགས་པས་གཞིག་ཐུབ་པ་ཅིག་ད། ཁོ་གཉིས་ཟུང་འབྲེལ་བྱུང་སོང་ན་ཨ་ནི་ལྟ་བ་རྟོགས་ཀྱི་རེད་ཟེར། ད་ལྟ་བ་འཚོལ་བའི་ཚུལ་དེ་འདྲ་རེད། ཁོ་གཉིས་ཟུང་འབྲེལ་བྱས་བྱས་འགྲོ་གི་རེད་ཟེར། བྱ་ངང་པ་རྒྱ་མཚོའི་ཕ་རོལ་ཏུ་ཕྱིན་པ་ནང་བཞིན། གཤོག་པ་སྙིང་གར་བརྟེན་ནས་འོ་དེ་ནང་བཞིན་བྱས་བྱས་ཁོ་གཉིས་ཟུང་འབྲེལ་བྱས་ནས་འགྲོ་གི་རེད། ལྷག་པར་དུ་དེ་བས་ཀྱང་ལས་རྒྱུ་འབྲས་ཚོགས་བསགས་སྒྲིབ་སྦྱང་། དད་པ་དག་སྣང་། ལྷག་པར་དུ་འདི་ལ་དོ་སྣང་བྱེད་དགོས་རེད། དེ་བས་ཀྱང་དགོས་རེད། དེ་བས་ཀྱང་། སློབ་གཉེར་རྐྱང་པ་ཟེར་མཁན་དེ་ལྟ་བ་རྟོགས་ཟེར་མཁན་འདྲ་བོ་སློབ་གཉེར་རྐྱང་པ་དེ་གཉིད་སད་ཀྱི་མ་རེད་མ་རེད། དེ་གཏན་འཁེལ་ཚར་བ་ཡིན་པ་རེད་དེ། རྣམ་ཐར་རྗེ་བླ་མའི་རང་གི་རྣམ་ཐར་ཁོ་རང་ལ་གར་ཏོ། རྗེ་བླ་མའི་རྣམ་ཐར་ཁོ་རང་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་ནས་དཔེ་ཆ་ཁྲིད་ཀྱི་ཡོད་རེད་ད། བླ་མ་དབུ་མ་གྱུར་ཅིག་པའི་རྗེ་བཙུན་འཇམ་པའི་དབྱངས་ལ་བཀའ་འདྲི་ཞུས་ནས་རྗེ་བཙུན་འཇམ་པའི་དབྱངས་གསུང་ལན་སྐྱོན་གྱི་ཡོད་རེད། གོ་གི་མི་འདུག་གསུང་གི་མི་འདུག་གས། རེད་བ། ད་ཨ་ན་ག་རེ་བྱེད། ཚོགས་བསགས་སྒྲིབ་སྦྱང་བྱེད། ཨ་ཡ། ངས་གསུང་ཆོས་གནང་ཡག་རེད། དེ་ཚོ་གང་ག་སློབ་མ་སྐྱོང་ཡག་རེད་ཞོག་གནས་སྐབས་ཚོགས་བསགས་སྒྲིབ་སྦྱང་བྱེད། རང་གི་ལྷ་དང་བླ་མ་དབྱེར་མེད་གསོལ་བ་བཏབ། གཞུང་ཆེན་པོར་སྦྱངས་པ་བྱེད། སུམ་སྒྲིལ་བྱེད། ཨ་ནི་ཕྱག་འབུམ་35་འདྲ། ད་ག་ནང་བཞིན་མཎྜལ་ད་ག་ནང་བཞིན། ཨ་ནི་འཇིགས་བྱེད་ལྷ་13་པའི་བསྙེན་ཆེན་ལ་སོགས་པ་དེ་འདྲ་བྱས་ནས་ཚོགས་བསགས་སྒྲིབ་སྦྱང་བསམ་གྱིས་མི་ཁྱབ་མཛད་པ་རེད་པས། ཨ་ནི་དེ་ལ་བརྟེན་ནས་ཨ་ནི་གཞི་ནས་ལྷའི་ཏིང་ཟེར་མཁན་དེར་ཞུགས་དུས་དེ་ནས་ལྟ་བ་ཟེར་མཁན་དེ་རྟོགས་ཐུབ་པ་ཅིག་བྱུང་འདུག་གས། རེད་བ། དེ་འདྲས་ཟེར་འདུག་ག་དེ་འདྲས་ཟེར་འདུག་ག་བྱས་ཙང་གི་ཟུང་འབྲེལ་བྱེད་དགོས་རེད་ཟེར། ཁོ་གཉིས་ཟུང་འབྲེལ་བྱེད་དགོས་རེད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ཀྱི། རྒྱུ་འབྲས་སྣང་ཡང་བསླུ་བ་མེད་དེ། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནས་སངས་རྒྱས་དགྱེས་པའི་ལམ། དམིགས་པའི་གཏད་སོ་ཟེར་དུས་བདག་ཏུ་འཛིན་པའི་བདག་འཛིན་གྱི་དམིགས་པའི་གཏད་སོའམ། དེ་མཚན་འཛིན་གྱི་ད་ཞེན་ཡུལ་དེ་ཟེར་རེད། འོ་དེ་རིགས་པས་ད་རྡོ་རྗེ་གཟེགས་མའི་གཏན་ཚིགས་ལ་སོགས་པའི་རིགས་པས་འགོག་ཐུབ་པ་ཅིག་ཁོ་གཉིས་གཉིས་ཚོགས་བྱུང་སོང་ན་ད་དེ་ཟུང་འབྲེལ་བྱེད་པ་དེ་ལྟ་བ་འཚོལ་ཚུལ་རེད། དབུ་མའི་ལྟ་བ་ལ་དཔྱད་པ་བྱེད་ཚུལ་དེ་དེ་འདྲ་བྱེད་དགོས་རེད། ལགས་སོ། ཨ་ནི་དེ་རིང་དེ་ག་བཞག་ཆོག་ག་བྱེད།